ཨོ་ཡ། ད་ཀླུ་མཁར་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ད་མུ་མཐུད་དུ་རྫ་པ་ཚང་གི་ངོ་སྤྲོད་གི་ལས་རིམ་དེ་མ་ཞུ་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ཨ་ནི་ང་ཚོ་ངོ་སྤྲོད་བྱེད་ཡ་དེ་ད་ཅིག་རྒྱ་གི་ཡིག་ཆ་ནང་ལོགས་ནས་རྒྱ་གི་ཡིག་ཆ་ཁུངས་བཙན་ཅིག་ད་ཚང་མ་ཚད་གཞི་འཛིན་ས་ཡིག་ཆ་དེ་ཚོའི་ནང་ལོགས་ལ་བྲིས་རྒྱུ་གི་ད་མིན་རྒྱལ་ཁབ་ཁོ་རང་གི་གཞུང་གི་སྒྲིག་འཛུགས་དང་སྒྲིག་གཞི་གི་ནང་ལོགས་ནས་ཨ་ནི་ད་ཅིག་བོད་ཁོ་ག་འདྲ་བྲིས་ཡོད་ཡ་དང་དེའི་སྐོར་ནས་རེད། ད་གཙོ་བོ་དེ་གཙོ་བོ་ཅིག་ཐོན་ཐོ་དང་མི་འབོར། དེ་ནས་དཔྱ་ཁྲལ། དེའི་སྐོར་ནས་ད་བོད་དང་མིང་རྒྱལ་ཁབ་ཀྱི་འབྲེལ་བ་དེ་ད་གསལ་བོ་ཆགས་ཡ། ཅིག་བོད་དེ་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་མ་ཡིན་པ་ཨ་ནི་ཁོ་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་ངོ་སྤྲོད་བྱས་རེད། ད་ད་རེས་མ་ཤེས་ཡ་འདི་དེ་ཡིན། ད་མིང་རྒྱལ་རབས་ཀྱི་དུས་སྐབས་དང་ཡང་ན་ཆིན་རྒྱལ་རབས་ཀྱི་དུས་སྐབས་འདིའི་སྐབས་སུ་ཨ་ནི་ད་ཡིག་ཚང་དེ་ཚོའི་ནང་ན་བཀོད་རྒྱུ་གི་ད་དཔོན་གནས་ཁ་ཤས་ཅིག་ཡོད་རེད། ད་ལྷག་པར་དུ་དཔོན་གནས་འདི་ཚོ་དམག་དོན་གྱི་ཨ་ནི་དཔོན་གནས་ཆོ་ལོ་སྤྲད་ཡོད་རྒྱུ། ད་ངོ་མ་ཅིག་རྒྱ་ནག་དམར་ཤོག་གཞུང་གི་ཡིག་ཆ་ངོ་སྤྲོད་བྱེད་དུས་སྒང་ལ་ངོ་སྤྲོད་བྱས་ཚར་རེད། ད་དམག་གི་སྒྲིག་འཛུགས་དེ་འདྲ་བཙུགས་ཡོད་ཙང་ཨ་ནི་མིང་གི་སྐབས་སུ་ད་བོད་ཀྱི་ས་ཁུལ་གྱི་ཅིག་ཆབ་སྲིད་སྒྲིག་འཛུགས་ཀྱི་འགོ་ཁྲིད་དེ་ཚོ་ལ་ཨ་ནི་དམག་གི་ཆོ་ལོ་དེ་འདྲ་སྤྲད་ཡོད་ཟེར། དེ་སྤྲད་ཡོད་ཙང་ད་ཅིག་བོད་དེ་མིང་གི་མངའ་ཁོངས་ཡིན་ཟེར་ཡ། བོད་ལ་ནི་མིང་གི་དབང་སྒྱུར་གྱི་ཡོད་ཟེར་ཡ་དེ། ད་དེའི་ནང་ལོགས་ནས་དམག་གི་སྒྲིག་འཛུགས་ཀྱི་ནང་ལོགས་ནས་ད་དམག་གི་གནས་རིམ་མཐོ་ཤོས་ཀྱི་ཨ་ནི་གོ་གནས་དེ་རེད། ཆོ་ལོ། དེ་ཉིད་ད་རྒྱ་ཡིག་ཆ་ནང་ནས་都指挥使司ཟེར་གོ་ནོ་དེ་རེད། ད་འདི་སྤྱིར་བཏང་རྒྱ་གི་ཡིག་ཆ་ནང་ལོགས་རེད་ན་མིང་རྒྱལ་རབས་ཀྱི་སྲིད་གཞུང་གི་སྒྲིག་འཛུགས་ནང་ལོགས་ནས་ཁོ་དམག་དོན་གྱི་ད་སྒྲིག་འཛུགས་མཐོ་ཤོས་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་མིང་གི་ཡིག་ཆ་ནང་ལོགས་ན་དཔེར་ན་五司藏都指挥使司ཟེར། 都堪韦都指挥使司ཟེར་ནས་ད་དུང་གི་མང་པོ་ཅིག་ཡོད་རེད། དེ་འདི་སྒང་ལ་ད་འདི་ཚོ་དང་ཨ་ནི་ད་འདི་འདྲ་ཡིན་དུས་སྒང་ལ་ད་འདི་ཚོ་དེ་ན་དམག་གི་སྒྲིག་འཛུགས་འདི་དང་དམག་གི་ཆོ་ལོ་དེ་སྤྲད་འདུག་ཨ་ཟེར། བོད་ཀྱི་ཆབ་སྲིད་དབུ་ཁྲིད་ཟེར་ན་འདྲ་ཨ་ནི་དེ་ཚོ་ལ་འདི་འདྲ་སྤྲད་འདུག་ཨ་ཟེར། ད་མིང་གི་ཁྱབ་ཁོངས་རེད་བ་ཟེར་དེ་འདྲ་འདྲི་བ་ཡོང་དུས་སྒང་ལ་ད་དེ་རིང་འདིའི་ནང་ལ་ནི་ངོ་སྤྲོད་བྱེད་ཡ་དེ་ད་མིང་དང་ཆིང་གི་དུས་སྐབས་ཀྱི་ཡིག་ཚང་ཁུངས་བཙན་པོ་ཡོངས་གྲགས་ཀྱི་ཁས་ལེན་མཁན་གྱི་ལེན་གྱི་ཡོད་པའི་ད་ཡིག་ཚང་དེ་ཚོའི་ནང་ལོགས་ལ་ཨ་ནི་ད་都指挥使司ཟེར་གོ་གནས་འདི་ཡི་སྐོར་ལ་མ་ད་ཁོ་རང་ཚོ་གཞུང་གི་ཡིག་ཆ་ནང་ལྟ་ཡོང་དུས་སྒང་ལ་ཨ་ནི་དེའི་ནང་ལོགས་ནས་ད་མིང་གི་དམག་གི་སྒྲིག་འཛུགས་ནང་ལོགས་ནས་ལྟ་ཡོང་དུས་སྒང་ལ་ད་བོད་ལ་བོད་པ་ལ་སྤྲད་ཡོད། ཡང་ན་བོད་ཀྱི་ས་གནས་མི་འགོ་ཁྲིད་དེ་ཚོ་ལ་སྤྲད་ཡོད་ཟེར་ཡ་གི་都指挥使司ཟེར་ཡ་དེ་དང་ཨ་ནི་མིང་རྒྱལ་ཁབ་ཁོ་རང་ཚོ་ནང་ལོགས་ཀྱི་དངོས་སུ་ཁོ་རང་ཚོ་སྒྲིག་འཛུགས་ནང་ལ་དམག་དོན་གྱི་སྒྲིག་འཛུགས་དེའི་ནང་ལོགས་ཀྱི་都指挥使司ཟེར་གོ་ནོ་དེ་གཉིས་ཀ་མི་གཅིག་གི། བོད་ལ་མིང་བཏགས་རྒྱུ་གི་都指挥使司ཟེར་ཡ་དེ་དཔེར་ན། ད་རྒྱ་གི་ལུགས་སྲོལ་ལྟར་མྱི་ཤི་སོང་ན་ཨ་ནི་ཤོག་གུ་སྒོར་མོ་གཏོར་གོ་ནོ་ཤོག་གུ་སྒོར་མོ་དེ་ལྟ་བུ་རེད་ཟེར། འདས་མཆོད་གི་ཚད་དུ་ཨ་ནི་ཤོག་གུ་སྒོར་མོ་དངུལ་ཡིན་ཟེར་ནས་ཨ་ནི་འདི་ཤོག་གུ་དེ་འདྲ་བཟོ་ལྟ་བཟོས་ནས་ཨ་ནི་མེ་སྲེག་བཏང་ཡ་དང་ཨ་ནི་གཏོར་ཡ་དེ་དང་ཁྱད་པར་མི་འདུག་ཟེར། ད་དོན་དམ་པའི་དེ་ལ་ག་རེ་ཟེར་དགོས་རེད། མིང་སྟོང་པ་ཙམ་ཅིག་མ་གཏོགས་ཨ་ནི་དེ་ལ་དམག་གི་སྒྲིག་འཛུགས་དང་དེ་དང་ཡང་ན་ཅིག་ཆབ་སྲིད་ཀྱི་དབང་སྒྱུར་ལ་སོགས་པ་ལ་འབྲེལ་བ་མི་འདུག་ཟེར་ཡ་ད་དེའི་ངོ་སྤྲོད་བྱེད་ཡ་རེད། དེ་འདི་སྒང་ལ་ད་འདི་ངོ་སྤྲོད་བྱེད་ཡ་ལ་ཨ་ནི་གཙོ་བོ་ད་རྒྱ་གི་ཡིག་ཚང་གཉིས་བེད་སྤྱོད་བྱས་ཡོད། ད་གཅིག་དེ་ད་དེ་རེད། མིང་ཆེན་པོ་གི་ཨ་ནི་ཁྲིམས་དང་ལམ་ལུགས་སྣེ་རིས་ཆེན་མོ་ཟེར་ཡ་གི་དེབ་དེ་རེད། ད་དེ་ངོས་ནས་ངོ་སྤྲོད་ཡིག་ཚང་ཁོ་རང་ད་ངོས་ནས་ངོ་སྤྲོད་བྱས་ཚར་རེད། དེ་དང་ཨ་ནི་ད་གཅིག་དེ་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་明史ཟེར་ཡ་དེ་རེད། ད་གཞན་དག་དེ་རྒྱ་ཡིག་ནང་大明会典ཟེར་ཡ་དེ་རེད་བ། དེ་འདི་སྒང་ལ་ད་འདི་དང་འདི་ད་ དེབ་ཡིག་ཚང་འདི་གཉིས་ཆ་གི་ད་འདི་གཉིས་དཔེ་དེ་ཡིག་ཆ་དེ་ཚད་ལྡན་དེ་འདྲ་རེད། 大明会典 ལྟ་བུ་མཚོན་ན་ཨ་ནི་གོང་མ་བཀའ་ཕབ་ནས་བྲིས་རྒྱུ་བྱས། ད་明史 ལྟ་བུ་མཚོན་ན་ཨ་ནི་གཞུང་གི་ལོ་རྒྱུས་ལས་ཁུངས་བཙུགས་ནས་གཞུང་གི་བྲིས་རྒྱུ་གི་ཨ་ནི་ལོ་རྒྱུས་དེ་ཆགས་ཀྱི་རེད། དེ་འདྲའི་སྒང་ལ་ད་འདི་གཉིས་ཀྱི་ནང་ལོགས་ལ་ཨ་ནི་ད་兵部 ཟེར་ཡག་གི་ད་ཚན་པ་ཟེར་ན་འདྲ་སྡེ་ཚན་དེ་ཕྱེ་ཡོད་རེད། ད་兵部 ལ་རེ་གང་兵 ལ་རེ་གང་ད་དམག་རེད་བ། ད་དམག་དང་འབྲེལ་བ་ཆགས་ཡག་གི་དམག་གི་སྐོར་གི་ཨ་ནི་ད་སྡེ་ཚན་གཅིག་ཡོད་རེད། དེའི་ནང་ལོགས་ལ་ད་གོང་ནས་ངས་བཤད་ཡག་གི་མིང་གི་ཆོ་ལོ་སྤྲད་ཡག་ཡིན་ཟེར་ཡག་གི་ད་མིང་དེ་ཚོ་ཐོན་ཡོང་གི་རེད། ད་དཔེར་ན་五司长都指挥使司 ཟེར་ཡག་དང་། དེ་ནས་ད་ཅིག་མདོ་ཁང་卫都指挥使司 ཟེར་ཡག་ད་འདི་མང་པོ་ཅིག་ད་གང་ལྟར་ཀྱང་མིང་རྒྱ་གི་ཡིག་ཆ་ནང་ལོགས་ནས་ད་དམག་དོན་གི་དམག་གི་ད་འགོ་ཁྲིད་ཡིན་པ་དམག་གི་གོ་གནས་གི་མིང་དེ་འདྲ་ཅིག་བོད་པ་དང་འབྲེལ་ནས་ཨ་ནི་ཐོན་ཡོང་གི་རེད། ད་དེ་ལ་ད་ག་རེ་ཟེར་དགོས་རེད། དེ་གི་དེ་འདྲ་ཐོན་ཡོད་ཙང་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཡ་ལ་ད་ཅིག་བོད་དེ་མིང་གི་མངའ་ཁོངས་ཡིན་པ་དང་ད་མིང་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་ལ་སོགས་པ་འགྲེལ་བཤད་རྒྱག་དགོས་རེད། ད་དེ་རང་གི་ཡིག་ཆ་དེ་ཚོ་མར་ཡོད་ཤེས་བྱས་ནས་ཨ་ནི་ད་རྒྱ་ནག་དམར་ཤོག་གཞུང་གི་བྱེད་སྒོ་ནི་དེ་འདྲ་ཅིག་རེད་མ་རེད། ད་དེ་ངོ་སྤྲོད་བྱེད་ཡ་རེད། དེ་ནི་གང་ད་ལེ་ཚན་སྔོན་མ་ནང་ངོ་སྤྲོད་བྱེད་ཡ་ནང་བཞིན་འདི་ལུང་འདྲེན་གཉིས་པ་གི་མཇུག་དེ་ལ་ཨ་ནི་ད་都市 གང་གི་ཁོངས་སུ་གཏོགས་ཡ་དེའི་ནང་ལ་ཁོངས་སུ་གཏོགས་ཡ་དང་ཡང་ན་དེའི་བཀོལ་སྤྱོད་དེ་ཨ་ནི་兵部 ལ་ལྟོས་ཟེར། ད་兵部 ཟེར་གོ་ནོ་འདི་སྡེ་ཚན་ལ་ལྟོས་ཟེར་དེ་འདྲ་གི་ཚིག་ཐོན་ཡོང་གི་རེད། དེ་འདྲའི་སྒང་ལ་ད་ལུང་འདྲེན་དགུ་པ་དེ་ཡང་ངོ་མ་ད་མིང་ཆེན་པོ་གི་ཨ་ནི་ཁྲིམས་དང་ལམ་ལུགས་ནན་ཏན་ཆེན་མོ་ཟེར་ཡ་གི་དེའི་ནང་ལོགས་གི་ཨ་ནི་ད་兵部 ཟེར་ཡ་ད་དམག་དོན་གི་སྐོར་གི་སྡེ་ཚན་དེ་ཆགས་ཡོང་གི་རེད། ད་དེ་ཚོ་གོང་ནས་ངོ་སྤྲོད་བྱེད་བཞིན་པ་རེད། ད་དེ་རིང་གི་འདི་ནས་ལུང་འདྲེན་བྱས་ནས་ཨ་ནི་མར་ད་ངོ་སྤྲོད་བྱེད་ཡ་དེ་ལུང་འདྲེན་དགུ་པ་དེ་རེད། ད་ལུང་འདྲེན་དགུ་པ་འདི་ཡོང་ཁུངས་དེ་ཡིག་ཆ་ཁུངས་དེ་ད་མིང་ཆེན་པོ་གི་ཁྲིམས་དང་ལམ་ལུགས་ནན་ཏན་ཆེན་མོ་ཟེར་ཡ་གི་དེ་万历 གོང་མ་万历 སྐབས་ཀྱི་万历 སྐབས་ཀྱི་ཨ་ནི་ད་འདི་སྐབས་ཀྱི་ད་ཡིག་ཚང་རེད། དེ་འདི་སྒང་ལ་ཡིག་ཆ་རེད། དེ་འདི་སྒང་ལ་ད་འདི་གི་དེབ་འདི་གི་བམ་པོ་125་གི་ད་兵部 དམག་གི་སྡེ་ཚན་རེད་དོ། འདི་གི་སྨད་ཆ་གི་ནང་ན་ཁྲིན་ཧོང་ཟེར་ཡ་དེ་གཉིས་པ་གི་ནང་ལོགས་ནས་ད་范书 ཟེར་ཡ་དེ་ཅིག་རེད། 书范 ཟེར་ཡ་དེ་རེད། ད་ཁོངས་གཏོགས་མིང་གི་ཁོངས་གཏོགས་ན་ཡོད་ཡ་གི 范 ཟེར་ཡ་དེ་རེད། ད 范 ཟེར་དུས་སྒང་ལ་སྤྱིར་བཏང་མང་ཆེ་བ་དེ་ཕྱི་རྒྱལ་ཆགས་པ་རེད། ད་ཡིན་ན་ཕྱིའི་རྒྱལ་ཁབ་དེ་ངའི་ཁོངས་གཏོགས་ཡིན་ཟེར་ཡ་འདྲ་བོ་དེ་འདྲ་གི་ད་ཚིག་དེ་རྒྱ་ཡིག་ན་ག་དུས་ན་ཐོན་ཡོང་གི་རེད། དེ་གི་ད་དེབ་དེ་གི་དུམ་པ་791་གི་ཤོག་གྲངས་269་ནས་270་ཐམ་པ་གི་ནང་ལོགས་ནས་ཨ་ནི་ལུང་འདྲེན་བྱེད་རྒྱུ་རེད། དེ་འདི་སྒང་ལ་ད་འདི་ན་རྩོམ་པ་པོ་མཆན་གཅིག་བཀོད་འདུག་དེའི་ནང་ལོགས་ནས་ད་འདི་ན་ཁྲིན་ཧོང་ཟེར་ཡ་དེ་ཨ་ནི་ཁོ་དེབ་ཁོ་རང་གི་ཨ་མ་གི་ནང་ལོགས་ན་དེ་འདྲ་བྲིས་ཡོད་ཙང་རང་ཆ་བཞག་པ་ཡིན་ཟེར་གི་འདུག་གང་ལྟར་ཀྱང་ད་ལུང་འདྲེན་བྱེད་རྒྱུ་གི་བརྗོད་བྱ་དེ་རེད། ད་འདི་ཁོ་ཚོ་དེབ་དེ་ན་བྲིས་ཡ་ལ་都司 གཅིག་དང་པོ་ཟིག་དེ་མ་བྱས་ཡོང་དུས་སྒང་ལ་ད་དེའི་ནང་ནས་书范 ཟེར་ད་ཁོངས་གཏོགས་ཡིན་ཡ་གི་ད 范 དེའི་ནང་ལོགས་ནས་ཨ་ནི་ད་དེ 西范 ཟེར་ཡ་དེ་ཡིན་ཟེར། ད་བོད་གི་སྐོར་རེད། 西范 ཟེར་ཡ་འདི་ལ་ཨ་ནི་བོད་ལ་ད་都指挥使司 ཟེར་ཡ་དེ་བཙུགས་ཡོད་ཟེར། 指挥使 ལ་སོགས་པ་都指挥使司 ཟེར་ཡ་དང་指挥使司 ཟེར་ཡ་དེ་འདྲ་བཙུགས་ཡོད་ཟེར། ད་དེ་གི་གནས་ཚུལ་དེ་ཨ་ནི་རྗེས་སུ་རིམ་པ་བཞིན་བཀོད་ཡོད་ཟེར་དེ་འདྲ་ཅིག་ཡོད་རེད། ད་都指挥使司 ཟེར་ཡ་དེ་འདྲ་གཉིས་ཡོད་ཟེར། གཅིག་དེ 五司长都指挥使司 ཟེར་ཡ་འདི་དང་གཅིག་དེ 都勘卫都指挥使司 ཟེར་ཡ་དེ། ད 都勘 དང་五司长 ཟེར་ཚིག་འདི་གཉིས་བེད་སྤྱོད་བྱས་ཡོད་རེད། ད་འདི་ནང་གི 五司长 ཟེར་ཡ་འདི་ད་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་རྒྱག་ཁ་དེའི་ནང་འགྲེལ་བཤད་རྒྱག་དུས་སྒང་ལ་ད་ང་ཚོ་དབུས་གཙང་ཟེར་ཡ་དེ་ཡིན་ཟེར། ད་五司长 ཟེར་ཡ་འདི་དབུས་གཙང་ཡིན་མིན་དེ་སྔོན་ནས་ལེ་ཚན་མང་པོ་ནང་ནས་ཨ་ནི་འདིའི་སྐོར་ད་འགྲེལ་བཤད་རྒྱག་ཚར་ཡིན། ས་ཁྲ་ལ་སོགས་པ་སྒང་ནས་མིང་གི་སྐབས་སུ་ག་འདྲ་ཅིག་ངོས་འཛིན་བྱས་ཡོད་ན་དེ་བཤད་ཚར་ཡིན། ད་འདི་ནས་བསྐྱར་ཟློས་བྱེད་མི་དགོས་པ་བྱས། དེ་ནས་指挥使司 གཅིག་ཡོད་ཟེར། ད་འདི་龙达卫指挥使司 ཟེར་ཡ་འདི་མིང་གཅིག་བཏང་འདུག་ད་འདི་ཚོ་ཡིན་ཟེར། 宣慰使 གསུམ་ཡོད་ཟེར། ད་宣慰司ཟེར་ཡ་འདི་ཚོ་དཔེར་ན་ད་ཅིག་ལྕགས་ལ་རྒྱལ་པོ་དང་དེ་ཚོ་ལ་ནི་ད་ཆིང་གི་ཡིག་ཆ་དེ་ཚོ་ནང་ལྟ་ཡོང་དུས་ལ་ཁོ་རང་ཚོ་གོ་གནས་དེ་མིང་གི་སྤྲད་རྒྱུ་གོ་གནས་དེ་ཨ་ནི་宣慰司ཡིན་ཟེར་ཡ་དེ་འདྲ་འདྲ་བོ་ད་མང་ཅིག་འགྲེལ་བཤད་རྒྱབ་རེད། འདི་ཡང་གོ་གནས་ཅིག་རེད། དེ་འདི་སྒང་ལ་ད་འདི་འདྲ་གི་ལུང་འདྲེན་དེ་ལུང་འདྲེན་ད་ཁོ་ཚོ་དེབ་གི་ནང་ལ་འདི་འདྲ་ད་བོད་དང་འབྲེལ་བ་ཡོད་ཡ་འདི་འདྲ་བཀོད་ཡོད་རེད། དེ་འདི་སྒང་ལ་ད་གི་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདི་གི་ནང་ལོགས་ནས་ཡང་ལོ་རྒྱུས་66པ་གི་ད་དམག་གི་སྐོར་གི་གཉིས་པ་ཟེར་ཡ་གི་འདི་ནང་ལོགས་ན་ཡང་གོང་གི་ད་ལུང་འདྲེན་འདི་དང་གཅིག་པ་ཞེས་བརྗོད་བྱ་གཅིག་པ་གཅིག་རྐྱང་ཞིག་བཀོད་འདུག་ཟེར་ཏེ་བཤད་གོ་གི། འདི་གི་ད་མིང་གི་ལོ་རྒྱུས་དེབ་ཐེར་འདི་གི་པར་གཞི་འདི་ད་ཀྲུང་ཧྭ་དཔེ་ཁང་གི་པར་གཞི་དེ་ཡིན་པ་བཅས། ཨ་ནི་ཤོག་གྲངས་2227ནས་2228ཀྱི་བར་ལ་ད་འདི་ནས་ལུང་འདྲེན་དགུ་པ་དེ་ད་དགུ་པ་དང་ཨ་ནི་གཅིག་པ་གཅིག་རྐྱང་ཚོའི་བརྗོད་བྱ་ལ་ག་ནི་ཨ་ནི་ཁོ་གཉིས་དེབ་མ་འདྲ་བ་མ་གཏོགས་བརྗོད་བྱ་གང་ནས་གཅིག་པ་རེད། དེ་འདི་སྒང་ལ་ད་ང་ཚོ་གི་གོང་ནས་ངོ་སྤྲོད་བྱས་ན་ངོ་སྤྲོད་བྱས་ཡ་ནང་བཞིན་དེབ་འདི་གི་ནང་ལོགས་ནས་ད་ཅིག་ང་ཚོ་མིང་དང་ཆིང་གི་སྐབས་ཀྱི་ད་ཡིག་ཚང་ད་ཁུངས་བཙན་པ། དེ་ནས་ད་ཡོངས་སུ་སྐད་གྲགས་ཆེ་ཡ། ཅིག་རྒྱ་ཡིག་གི་ཚིག་ནང་ནས་ན་权威ཟེར་ཡ་ཚིག་དེ་བེད་སྤྱོད་བྱེད་དགོས་རེད། ད་权威ཟེར་ཡ་དེ་བོད་ཡིག་ནང་ནས་ག་ཞུ་ན་ཅིག་དབང་གྲགས་ཟེར་ཡ་དེ་རེད། ད་དབང་གྲགས་ཆེ་ཟེར་དེ་ང་ཚོ་ཡིག་ཚང་ནང་ལ་ཡིག་ཆ་གི་སྒང་ལ་ཕལ་ཆེར་དེ་བེད་སྤྱོད་བྱས་ན་མ་བདེ་ཡ་འདྲ་བོ་ཅིག་འདུག་ད་རྒྱ་ཡིག་ནས་权威ཟེར་ཡ་འདི་ད་权威性权威ཟེར་དེ་སྒང་ལ་ད་ཅིག་ཁུངས་བཙན་པ་དང་ཡོངས་གྲགས་ཀྱི་ད་ཅིག་སྐད་གྲགས་ཆེན་པོ་ཡིན་པ་དེའི་དོན་དག་རེད། ད་འདིའི་གི་དེ་འདྲ་གི་ཡིག་ཚང་མང་པོ་ཅིག་མང་པོ་ཅིག་ད་ངོ་སྤྲོད་བྱས། དེའི་ནང་ལོགས་ནས་ཡིག་ཆ་དེ་ཚོ་ཡིག་ཆ་ཚད་ལྡན་དེ་ཚོའི་ནང་ལོགས་ནས་ཡིག་ཚང་དེ་ཚོའི་ནང་ལོགས་ནས་ད་དེའི་ནང་ལོགས་ལ་ད་འདི་ད་གི་མིང་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཟེར་ཡ་འདི་དང་ཡང་ན་ད་མིང་གི་ལོ་རྒྱུས་དེབ་ཐེར་ལ་སོགས་པ་ཡོད་རེད། ད་འདིའི་ནང་ལོགས་ནས་བོད་དེ་དཔེ་དེ་མིང་བཙན་རྒྱལ་གི་ཆ་ཤས་མིན་པ་དེ་ད་དཔེ་དེ་ད་ངོ་སྤྲོད་དང་དེ་འདྲ་གི་ད་ལུང་འདྲེན་གི་ཡིག་ཆ་ད་དེ་འདྲ་གི་བརྗོད་བྱ་ད་མང་པོ་ད་དཔེ་ཆ་མང་པོ་ཡོད་ཡ་དེ་ཚོ་ཚང་མ་ལུང་འདྲེན་བྱས་ནས་བཤད་ཡ་རེད། ཡིན་ན་ཡང་ད་ཅིག་ལུང་འདྲེན་དགུ་པ་ནང་བཞིན་བོད་ཀྱི་ས་ཁུལ་གྱི་ད་དམག་དོན་གྱི་གོ་གནས་ཟེར་ན་འདྲ། དམག་གི་ཆོ་ལོ་ད་都指挥使司ཟེར་ཡ་དང་། འདིའི་གི་གོ་གནས་འདི་ཅན་འདི་ཚོ་ཨ་ནི་མིང་གི་ཨ་ནི་ད་兵部ད་དམག་གི་སྡེ་ཚན་གི་འདིའི་གི་ད་ཁྲིན་ཧོང་ཟེར་ཡ་འདི་འདྲ་གི་དེབ་ཀྱི་ནང་ལོགས་སྡེ་ཚན་ནང་གོ་རྒྱུ་དེ། འདི་ད་ག་རེ་ཟེར་དགོས་རེད། ད་སྤྱིར་བཏང་ཡིག་ཚང་དེ་ཚོ་གི་ད་བོད་དེ་མིང་གི་ཆ་ཤས་མ་ཡིན་པ་དེ་ར་སྤྲོད་བྱེད་ཡ་རེད། ད་ཡིན་ན་ར་ད་ལྟ་གི་ད་ཡང་གོང་ནས་བཤད་ཡ་ནང་བཞིན་ད་ཡིག་ཆ་ཡོངས་གྲགས་ཀྱི་ཁས་ལེན་ཡ་ཚད་ལྡན་ཁུངས་བཙན་པོ་འདི་འདྲ་ཡིག་ཆ་གི་ད་སྡེ་ཚན་དམག་གི་སྡེ་ཚན་ནང་ལོགས་ལ་ཨ་ནི་ད་བོད་དང་འབྲེལ་བ་ཡོད་ཡ་འདི་འདྲ་གི་བཀོད་ཡོད་ཙང་། ད་འདི་གི་ཡང་ག་རེ་ཟེར་དགོས་ནི་རེད། ད་མིང་དང་ཆིང་གི་སྐབས་སུ་གི་ད་ག་རེ་ཟེར་དགོས་ནི་རེད། གཞུང་དེ་ཚོ་གི་ད་ར་སྤྲོད་བྱེད་ཡ་དེ་བོད་གི་བདག་དབང་དེ་མིང་རྒྱལ་ཁབ་ལ་ཡོད་པ་རེད་ཟེར་དེ་ར་སྤྲོད་བྱེད་ཡ་མ་རེད་པས་ཟེར། ད་དེ་འདྲ་གི་དོགས་སློང་དང་དེ་འདྲ་གི་རྩོད་པ་ཅིག་སྲིད་པ་ཅིག་རེད་བ། ད་དེ་འདྲ་ཡིན་དུས་སྒང་ལ། ད་འདིའི་སྐོར་ལ་མ་ར་ད་རྩོམ་པ་པོ་ཡེ་ཤུ་ཆེ་ཡ་གི་དེ་རེད། ད་དོགས་སློང་དོགས་པ་འདི་ལ་སེལ་ཡ་གི་ཆེད་དུ་ཡང་ད་དེ་རེད། དེ་འདི་སྒང་ལ་ད་མིང་རྒྱལ་ཁབ་གི་ད་བོད་ལ་ཅིག་བོད་གི་ས་ཆ་གི་མི་ཆབ་སྲིད་གི་དབུ་ཁྲིད་ཟེར་ན་འདྲ། ད་ས་གནས་གི་མི་སྐད་གྲགས་ཅན་དེ་ཚོ་ལ་ད་都指挥使司ཟེར་ཡ་འདི་འདྲ་ཁ་ཤས་ཅིག་མ་ད་ཆོ་ལོ་ཡིན་ཟེར་མ་སྤྲད་ཡོད་རེད། དེ་འདི་སྒང་ལ། ད་འདི་སྤྱི་བཏང་ཞིག་གི་རྣམ་པ་སྒང་ནས་ཅིག་དེ་འདྲ་ཅིག་སྤྲད་ཡ་ཙམ་གྱིས་ཨ་ནི་ད་བོད་དེ་མིང་རྒྱལ་ཁབ་ཀྱི་ཆ་ཤས་ཡིན་དགོས་ཡ། ད་ཡིན་དགོས་ཡ་རྒྱུ་མཚན་དེ་སྤུ་ཙམ་ཡོད་པ་མ་རེད། དེ་ད་ཞིག་གི་རྣམ་པ་སྒང་རང་སྒང་ནས་ད་དེ་ལ་དཔེར་ན་དཔེ་མཚོན་བཀོད་ན་ད་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་ནས་ད་བར་དུ་ད་ནི་ཨ་མི་རི་ཀ་གི་ད་དཔེ་དེ་ཉི་ཧོང་དང་འཇར་མན་དང་ཀུ་པ་དང་ཨ་ནི་ཨི་ལ་ཁི་ལ་སོགས་པ་འཛམ་གླིང་གི་ས་ཆ་མང་པོ་ལ་ཨ་ནི་ཨ་མི་རི་ཀ་དམག་གི་ལྟེ་གནས་བཙུགས་ནས། དེ་མ་ཚད་ད་དཔེ་དེ་ཅིག་ཨ་མི་རི་ཀ་ཁོ་རང་ཚོ་གི་ཨ་མི་རི་ཀ་གཞུང་གི་བཀོད་འདོམས་བྱེད་བཞིན་པའི་ ཇི་བཞིན་པའི་ད་དམག་དཔུང་མང་པོ་དང་། ཨ་ནི་དམག་དཔུང་དེ་ཚོ་གི་དམག་མི་དེ་ཚོ་གི་ཡང་ཐན་ཐུ་ཟེར་ན་འདྲ། ཁོ་རང་ཚོ་ཁོངས་དེ་མི་ཁོངས་ཡང་ཨ་ནི་ཨ་མི་རི་ཁ་ཡིན་པ་དེ་འདྲ་གི་དམག་མི་དཔེ་དེ་ཕར་ནས་བསྡད་ཡོད། མང་པོ་བསྡད་ཡོད་རེད། དེ་ལ་ཨ་ནི་མི་སུ་གཅིག་གི་ཨ་མི་རི་ཀ་དང་སུ་གཅིག་གི་ཨ་ནི་དེའི་གི་ཨ་ནི་ཉི་ཧོང་ལ་སོགས་པ་ཨ་མི་རི་ཀ་གི་ཆ་ཤས་ཡིན་པ་དེ་སུ་གཅིག་གི་དེ་འདྲ་ངོས་ལེན་བྱེད་ཡ་ཡོད་བྱེད་གི་མེད་ཡ་དང་དེ་འདྲ་བརྗོད་སྲིད་པ་ཡང་མ་རེད། ད་དེའི་རྒྱུ་མཚན་ག་རེ་ཡིན་ན། དེ་གི་ད་རྒྱུ་མཚན་གཅིག་དེ་ད་གཙོ་བོ་དེ་ཨ་ནི་ཨ་མི་རི་ཀ་ཁོ་རང་ཚོ་གི་ཨ་ནི་ག་དུས་ཡིན་ན་ནན་ཞིག་ག་དུས་ཡིན་ན་ཡང་ད་ཉི་ཧོང་དེ་ཁོ་རང་ཚོ་གི་ཨ་མི་རི་ཀ་གི་དབང་དུ་བསྡུ་ཡ་དང་ཡང་ན་ཨ་མི་རི་ཀ་གི་རྒྱལ་ཁབ་ཆ་ཤས་གྲུབ་ཡ་ལ་སོགས་པ་དེ་ནན་ན་བྱེད་གི་ཡོད་མ་རེད། དེ་བྱེད་གི་ཡོད་མ་རེད། ད་ཡིན་ན་ཡང་ཨ་མི་རི་ཀ་གི་དཔེར་ན་ད་ཀོན་ཏོ་ལྟ་བུ་ལ་ཨ་ནི་ཀོན་ཏོ་ཟེར་གླིང་ཕྲན་ཅིག་ཡོད། ད་དེ་ཉི་ཧོང་ལ་དེ་ཚོ་ཐག་ཉེ་བོ་འདྲ་བོ་རེད། ད་ཨ་མི་རི་ཀ་གི་ད་ཅིག་ཨེ་ཤེ་ཡ་གི་རྒྱལ་ཁབ་ཚུར་ད་རྒྱ་ནག་དང་ཉི་ཧོང་ལ་ཐག་ཉེ་ཤོས་གི་གླིང་ཕྲན་ཅིག་རེད། ད་ཀོན་ཏོ་ཟེར་ཡ་དེ་ཧང་སང་ཡ་གི་དམག་དོན་ལ་གི་ནས་གནད་འགག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ཉི་ཧོང་ན་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ཨ་མི་རི་ཀ་ཆ་ཤས་ཡིན་ཟེར་ཡ་དང་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་ཀོན་ཏོ་ལ་བྱེད་ཀྱི་ཡོད་རེད། ད་དེ་རྦད་དེ་ཨ་མི་རི་ཀ་ཕྱོགས་ངོས་ནས་གསལ་བོ་ཡིན་པ་དེ་སོ་སོ་གི་རྒྱལ་ཁོངས་དེ་ག་བ་ཡིན་ན་དེ་རྦད་དེ་གསལ་བོ་ཡིན་པ་དང་། ཨ་ནི་ཅིག་ཉི་ཧོང་ལ་དམག་བསྡད་ཡ་ཙམ་གྱིས་ཨ་ནི་ཁོ་རང་ཚོ་མངའ་ཁོངས་ཡིན་པ་དེ་ག་དུས་ན་བྱེད་ཀྱི་མེད་ཡ་དེ་དང་གཅིག་པ་རེད་ཟེར། དེ་རེད། དེ་འདྲ་གི་གནས་སྟངས་ད་ཡོད་རེད་ཟེར། དེ་འདི་སྒང་ལ་ད་ཡིན་ན་ཡང་ང་ཚོ་གི་མ་ད་འདི་ནས་དོན་ཚན་ཁ་ཤས་ཅིག་མ་ལྟ་ཡོང་དུས་སྒང་ལ་ད་བོད་ཀྱི་ཏུའུ་ཀྲི་ཧུའེ་སི་ཟེར་དམག་གི་སྒྲིག་འཛུགས་དེ་དམག་གི་གོ་གནས་ཟེར་ན་འདྲ། འདི་གི་ད་ཅིག་ག་རེ་ཟེར་དགོས་ནས་དོན་དམ་པའི་ད་དེ་ཆོ་ལོ་དང་གོ་གནས་དང་དེ་འདྲ་གི་གནས་རིམ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་ཉི་ཧོང་ནས་བསྡད་ཡ་དང་དེ་ཚོ་དང་ད་རྦད་དེ་བསྡུར་ཐབས་གང་རུང་མེད་ཡ་དེ་འདྲ་རེད་ཟེར། ག་རེ་རེད་ན་ད་བོད་ལ་ཆོ་ལོ་སྤྲད་རྒྱུ་ཆོ་ལོ་སྤྲད་ཡ་ཡིན་གོ་གནས་སྤྲད་རྒྱུ་ཡིན་ཟེར་ཡ་གི་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདི་ལ་དོན་དམ་པའི་གོ་གནས་འདི་དང་འདིས་མཚོན་པའི་ནུས་པ་དང་འདིས་མཚོན་པའི་དབང་ཤུགས་དང་དེ་ཚོ་གཅིག་མེད་ཡ་དེ་ཨ་ནི་རྗེས་འདི་ད་ར་འཕྲོད་ཀྱི་རེད། དེ་འདི་སྒང་ལ་ད་དེ་བསྡུར་ཐབས་མེད་ཡ་ཅིག་རེད་ཟེར་ད་དེ་འདྲ་བཤད་ཀྱི་འདུག་དེ་རེད། ད་འདི་ནི་དོན་ཚན་གཅིག་གི་ནང་ལོགས་ལ་ད་མིང་གི་ལོ་རྒྱུས་དེ་ལྟར་མིང་ཧྲི་གི་ད་ཅིག་མིང་ཧྲི་ནང་ལོགས་ནས་ད་དམག་དོན་གི་དེའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། དམག་དོན་གི་གོ་གནས་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདིའི་གི་སྐོར་གོ་སྟངས་དེ་ག་འདྲ་ཅིག་གོ་ཡོད་ཡ། དེའི་གི་ལ་ཡེ་ཤུ་ཅིག་མ་ང་ཚོ་ད་ཞིབ་ལྟ་ཅིག་བྱས་དུས་སྒང་ལ་ད་བོད་གི་བོད་ལ་ཆོ་ལོ་གནང་རྒྱུ་ཟེར་ན་འདྲ་གོ་གནས་སྤྲད་རྒྱུ་གི་ད་ཏུའུ་ཀྲི་ཧུའེ་སི་ཟེར་ཡ་གི་དམག་དོན་གི་གོ་གནས་འདི་དང་མིང་འདི་ཚོ་ཚང་མ་ཨ་ནི་མིང་རྒྱལ་ཁབ་ཁོ་རང་གི་རྒྱལ་ནང་གི་དོན་དམ་པའི་ད་དབང་ཆ་ཡོད་ཡ་དང་དམག་མི་གི་སྒྲིག་འཛུགས་ཡིན་ཡ་གི་ཏུའུ་ཀྲི་ཧུའེ་སི་ཟེར་ཡ་དང་དེ་ཚོ་དང་གཅིག་པ་མ་རེད་ཟེར། དེ་ནང་ཚིག་གི་ཁོ་རང་མི་འདུག་ཟེར། ད་དེ་ངོ་སྤྲོད་བྱེད་ཡ་རེད། དེ་འདི་སྒང་ལ་འདི་ལ་རེའུ་མིག་གི་སྒང་ནས་ད་ངོ་སྤྲོད་བྱས་འདུག་དཔེར་ན་མིང་གི་ལོ་རྒྱུས་དེབ་ཐེར་དང་མིང་ཧྲི་གི་ནང་ལོགས་གི་ད་རྒྱལ་ཁམས་ལོ་རྒྱུས་ཟེར་ཡ་དེ་ནང་ལོགས་ལ་ཨ་ནི་ད་གོ་རྒྱུ་གི་མིང་རྒྱལ་ཁབ་ཁོ་རང་ཚོ་གི་ད་དོན་དམ་པའི་ཨ་ནི་གོ་གནས་ཡིན་པ་སྒྲིག་འཛུགས་གི་གྲུབ་ཆ་ཡིན་པའི་ད་དམག་གི་སྒྲིག་འཛུགས་ཟེར་ན་འདྲ་གོ་གནས་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདི་མ་གོ་སྟངས་དེ་ག་འདྲ་ཅིག་གོ་ཡོད་རེད་ཟེར་ན་ད་འདི་མ་གོ་པང་འདྲ་བོ་ཅིག་བསྒྲིགས་འདུག་འདི་སྒང་ལ་ད་འདི་རེའུ་མིག་འདིའི་ནང་ལོགས་ལ་ད་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདི་འདྲ་གི་དམག་གི་གོ་གནས་འདི་ད་འདི་ནང་ཁྱོན་བསྡོམས་པའི་16་གོ་གི་16་ནང་ལོགས་ནས་ད་འདི་ནས་ད་དམག་གི་སྒྲིག་འཛུགས་འདིའི་གི་ཁྱབ་ཁོངས་ས་ཆ་ག་རེ་ག་བ་ག་བ་ཚུད་པའི་ཡོད་ན་དེ་ཚོ་ཚང་མ་མ་ཞིབ་ཕྲ་བོ་ཞིབ་ཚགས་པོ་བཀོད་ཡོད་གི། དེ་འདྲའི་སྒང་ལ་ད་དཔེར་ན་འདི་ནས་དཔེ་གཅིག་བཞག་ཡིན་ན། ད་ཏཱ་ཉིན་ཡང་ན་པེ་ཕིན་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདི་དང་ཡང་ན་ད་ཝན་ཆོན་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདི་གཉིས་ལྟ་བུ་མཚོན་ན་ཨ་ནི་ད་ཁོ་རང་ཚོ་ཡི་དབང་སྒྱུར་བྱེད་ས་གི་ས་ཆ་དེ་ད་ཅིན་ཧྲི་ཟེར་ཡ་འདི་དང་ནན་ཅིན་ཟེར་ཡ་འདི་གཉིས་རེད་ཟེར། ས་ཆ་འདི་འདྲ་རེད་ཟེར། ད་ག་ནང་བཞིན་ད་ས་ཆ་སོ་སོ་འདི་འདྲ་མ་ཅིག་ད་ཧྲན་ཏུང་ཧྲན་ཞི་ཧོ་ནན་ཧྲན་ཞི་སི་ཁྲོན་ ཅང་ཞི་ལ་སོགས་པ། ད་རྒྱ་ནག་གང་ལྟར་ཀྱང་མིང་རྒྱལ་ཁབ་ཀྱི་ཁོ་རང་གི་ཞིང་ཆེན་ཚང་མ་ལ་ཨ་ནི་ད་འདི་དམག་གི་སྒྲིག་འཛུགས་འདི་གི་ཁྱབ་ཡོད་ཡ། ག་ས་ག་ག་བ་ཁྱབ་ཡོད་ཡ་དེ་བྲིས་ཡོད་རེད། ད་མ་ཡོང་དུས་སྒང་ལ་དམག་གི་སྒྲིག་འཛུགས་འདི་གོ་གནས་都指挥使司འདི་16 ཡོད་རེད། ད་16ཡོད་ཡ་འདི་ཚོ་ད་དམག་གི་སྒྲིག་འཛུགས་ཡིན་ཙང་ཁོ་རང་དམག་གི་སྒྲིག་འཛུགས་ཀྱི་མིང་ཡིན་ཙང་ད་ཁོ་རང་རྒྱལ་ཁབ་སྲུང་སྐྱོབ་གི་ད་སྒྲིག་འཛུགས་ཅིག་ཡིན་དུས་སྒང་ལ་ད་ཁོ་རང་གི་ས་ཆ་ག་རེ་ག་རེ་སྲུང་སྐྱོབ་བྱེད་དགོས་ན་ས་ཆ་ཁྱབ་ཁོངས་དེ་གསལ་བོ་གོ་ཡོད་ཡ་དེ་འདྲ་ཅིག་ད་ཆགས་ཡོད་རེད། དེ་འདི་སྒང་ལ་ད་འདིའི་ནང་ལོགས་ནས་རིམ་པ་མ་གོ་ཡོང་དུས་སྒང་ལ་ད་ཁོ་འདི་都指挥使司16གོ་རྒྱུ་འདིའི་ནང་ལོགས་ལ་ད་བོད་གི་ཅིག་བོད་ལ་མིང་བཏགས་རྒྱུ་གི་ད་ཅིག་དབུས་གཙང་都指挥使司ཟེར་ཡ་ད་ཡང་ན་མདོ་ཁམས་དབུས都指挥使司ཟེར་ཡ་ཟེར་ལ་སོགས་པ་དེ་ཚོ་ཅིག་ཡ་ད་འདི་ན་ཚུད་ཡོད་མ་རེད། ད་འདིའི་ནང་ལོགས་ན་ཡོད་ཡ་གི་ད་དམག་གི་སྒྲིག་འཛུགས་འདི་ཚོ་ཨ་ནི་མིང་རྒྱལ་ཁབ་ཁོ་རང་གི་གཞུང་གི་ད་དངོས་གནས་ཀྱི་དོན་དམ་པའི་དམག་གི་སྒྲིག་འཛུགས་དེ་ཚོ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་སྤྱིར་བཏང་མིང་གི་སྐབས་སུ་མིང་གི་རྒྱལ་རབས་འདི་ད་ལོ་276འདྲ་འདྲ་མོ་ཟེར་རྒྱུན་འཁྱོངས་ཡོད་དེ་འདྲ་དེ་ཡ་རེད། དབང་ཆ་ཟེར་ནས་དེའི་སྐབས་སུ་ད་ལྟ་གི་都指挥使司ཟེར་ཡ་གི་སྒྲིག་འཛུགས་འདི་ལ་འདི་འགྱུར་བ་མང་པོ་ཅིག་བྱུང་ཡོད་རེད། འགྱུར་བ་མང་པོ་ཅིག་བྱུང་ནས་ཨ་ནི། འགྱུར་བ་མང་པོ་ཅིག་བྱུང་ཡོད་རེད། ད་ཅིག་མིང་རྒྱལ་ཁབ་བཙུགས་ཀྱི་ཐོག་མ་བཙུགས་པའི་དུས་སྐབས་སུ་ཨ་ནི་ད་都指挥使ཟེར་ཡ་དེ་འདྲའི་ཁ་ཤས་ད་ཡོད་མ་རེད། དེ་ནས་ད་གོང་མ་ཅ་ཆིང་གི་དུས་སྐབས་དེ་ལ་ཐོན་དུས་སྒང་ལ་ད་16ག་སླེབས་ཡོད་རེད། ད་16གི་དམག་གི་སྒྲིག་འཛུགས་16འདིའི་གི་ད་འགྲོ་སྟངས་འདྲ་བོ་ག་འདྲ་ཅིག་ཆགས་ཡོད་རེད་ན། ད་ཞིང་ཆེན་13ལ་ཨ་ནི་རེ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 ་ཁྱབ་པ་ཅིག་13ཅིག་དེ་ནས་ད་མཐའ་མཚམས་སྲུང་སྐྱོབ་ཟེར་དེ་འདྲ་གི་སྒྲིག་འཛུགས། མཐའ་མཚམས་སྲུང་སྐྱོབ་ལ་ཨ་ནི་སྒྲིག་འཛུགས་གསུམ་ཅིག་སྒྲིག་འཛུགས་གསུམ་ཆ་དེ་ཚོ་大宁、温泉、辽东ཟེར་ཡ། འདི་གསུམ་གྱིས་དེ་འདྲ་བྱེད་དུས་སྒང་ལ་ད་འདི་ཞིང་ཆེན་13ལ་ཨ་ནི་ད་都指挥使司13གྱིས་དེའི་སྒང་ལ་ཨ་ནི་ད་དམིགས་བསལ་གྱི་མཐའ་མཚམས་སྲུང་སྐྱོབ་གི་ད་གསུམ་དེ་大宁、温泉、辽东ཟེར་ཡ་འདི་གསུམ་ལ་གཅིག་ནས་ད་དོན་གྱིས་16དེ་ཆགས་པ་རེད། དེ་འདྲའི་སྒང་ལ་ད། ད་འདི་ནི་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་ནས་ད་གསལ་བོ་ཅིག་གོ་ཡ་དེ་ད་འདི་འདྲ་རེད། དེ་རྒྱ་ནག་གི་ཟེར་ན་འདྲ། ད་མིང་གི་ཁོ་རང་ཚོ་གི་ད་ཞིང་ཆེན་13དང་ཨ་ནི་དམིགས་བསལ་གི་གསུམ་བྱས་ནས་16འདི་ད་གསལ་བོ་ཅིག་འདི་འདྲ་བཀོད་ཡོད་གི། ད་དེའི་ནང་ལོགས་ལ་ད་ངས་གོང་ནས་བཤད་ཡ་ནང་བཞིན་དབུས་གཙང都指挥使司ཟེར་ཡ་དང་ལ་སོགས་པ་འདི་ཚོ་ཨ་ནི་འདིའི་ནང་ལོགས་ལ་ཚུད་ཡོད་པ་མ་རེད། ཨ་ནི་འདིའི་ནང་ལོགས་ལ་མིང་ཐོན་ཡོད་པ་མ་རེད། འདིའི་ནང་འདི་དང་གོང་ནས་གོ་ཡ་གི་མིང་གི་དམག་གི་སྒྲིག་འཛུགས་འདི་དང་ཡང་གཅིག་པ་མ་ཡིན་པ་དེ་ཨ་ནི་ད་རང་བཞིན་གྱི་ཆགས་ཡོང་གི་ཡོད་པ་རེད་ཟེར་དེ་རེད། ཨོ་ཡ། ད་དེ་ནས་འདི་དོན་ཚན་གཅིག་བྱས། ད་འདི་ནས་དོན་ཚན་གཉིས་པ་དེའི་ནང་ལོགས་ནས་ད་མ་ཅིག་འགྲེལ་བཤད་རྒྱག་ཡ་དེ། ད་མིང་དང་ཆིང་གི་ཡིག་ཚང་ཚང་མ་གི་གཅིག་གྱུར་གྱི་ད་ལྟ་གི་ལྟ་ཚུལ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ད་བོད་གི་ཅིག་都指挥使司ཟེར་ཡ་གི་ཆོ་ལོ་དང་གོ་གནས་དེ་ཚོ་ཨ་ནི་མིང་རྒྱལ་ཁབ་ཁོ་རང་ཚོ་གི་ནང་ལོགས་གི་ད་གོ་གནས་ཟེར་ན་འདྲ། དམག་གི་གོ་གནས་ཟེར་ན་འདྲ། ཅིག་གཞུང་གི་སྒྲིག་འཛུགས་ཀྱི་ནང་གི་གོ་གནས་ཅིག་ལ་ཨ་ནི་ངོས་འཛིན་བྱེད་གི་མེད་ཡོད་པ་མ་རེད་ཟེར། ད་དེ་འགྲེལ་བཤད་རྒྱག་ཡ་རེད། དེ་འདྲའི་སྒང་ལ་ད་དོན་དམ་པའི་མིང་རྒྱལ་ཁབ་རྒྱལ་ནང་ད་ཁོ་རང་ཚོ་དབང་སྒྱུར་བྱེད་ས་གི་ཁྱབ་ཁོངས་ལ་ཨ་ནི་都指挥使司16ཡོད་ཡ། དེ་དང་ཨ་ནི་དེ་རེད་ཅེ། ཨ་ནི་དེ་ནི་ད་ནང་བཞིན་ཨ་ནི་ད་ཡང་都指挥使司ལྔ་དེ་བྱས་ནས་ཨ་ནི་སི་ཁྲོན། ཧྲན་ཞི། ཧུ་ཀོང་། ཧྥུ་ཅན། ཧྲན་ཞི་ལ་སོགས་པ་འདི་འདྲ་གི་ད་ཁོ་རང་ཚོ་གི་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་ནང་ལོགས་ལ་ཨ་ནི་ད་都指挥使司ཟེར་ཡ་གི་དམག་གི་སྒྲིག་འཛུགས་འདི་གི་ད་སྒྲིག་འཛུགས་འདི་འདྲ་འདིའི་གོ་གནས་ཅན། 都指挥使司གོ་གནས་ཅན་ད་16དེ་འདྲ་ ཅིག་ཡོད་རེད། དེ་འདི་སྒང་ལ་ད་མིང་སྐབས་ཀྱི་ཡིག་ཚང་དང་ནི་ཆིང་སྐབས་ཀྱི་ད་ཡིག་ཚང་ཁུངས་བཙན་ཡོངས་སུ་ཁས་ལེན་པ་དེ་ཚོ་གི་ད་གཅིག་གྱུར་གྱི་དཔེ་དེ་གསལ་བོ་བྱས་ནས་ད་འདི་འདྲ་གོ་ཡོད་རེད། ད་འདི་ཅིག་པར་ག་རེ་ཟེར་དགོས་རེད་མ། ཁུངས་སྐྱེལ་བྱེད་ཡ་ལ་ཨ་ནི་ད་འདི་ནས་ལུང་འདྲེན་10པ་ནས་ལུང་འདྲེན་12པ་རུ་དང་ཨ་ནི་ད་དེབ་དེ་ཚོ་ལུང་འདྲེན་བྱས་པའི་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ལུང་འདྲེན་བྱས་ནས་ད་མ་གསལ་བཤད་བྱེད་ཡ་རེད་ཤག་དེ་ནས་ད་ལུང་འདྲེན་10པ་དེ་ཡོང་ཁུངས་དེ་ད་ལྟ་དེ་གོང་ནས་ད་ཡིག་ཚང་འདི་ངོ་སྤྲོད་བྱས་ཚར་ཡ་དེ་འདྲ་ཅིག་རི་མོར་བཀོད་པ་ཟེར་དེ་འདྲ་གི་དེབ་ཅིག་ཡོད་རེད། དེ་ཡི་གི་བམ་པོ་84ནང་ལོགས་ཡིན་ཡ་ཆེ། ད་འདི་མཛོད་ཆེན་བཞི་ལྡན་མ་གི་ཨ་ནི་ག་རེ་ཟེར་དགོས་རེད། དཔེ་ཚོགས་ནང་ལ་ཡོད་རྒྱུ་གི་ཨ་ནི་པར་གཞི་དེ་ཡིན་པ་ཆེ། དེ་ནི་ད་དེ་ཁུངས་ཁ་སང་དེ་རིང་ད་འཚོལ་ཞིབ་བྱེད་ཡ་ཁུངས་དེ་ཨ་ནི་གཞིས་རྩེ་གནའ་དཔེ་དེབ་མཛོད་ཟེར་ཡ་གི་ད་འདི་དྲ་རྒྱ་གི་དེབ་མཛོད་འདིའི་ནང་ལོགས་ནས་མར་བླང་རྒྱུ་རེད་ཤག་དེ་འདི་ག་ད་འདིའི་ནང་ན་ཆི་ཞིག་གོ་དགོས་ཟེར་ན། ད་གོང་མའི་རྒྱལ་རབས་ལ་ཨ་ནི་ད་ལྟ་ཨ་ནི་ཏུའུ་ཀྲི་ཧུའེ་སི་16ཡོད་ཟེར། ད་དེ་དག་གང་ཡིན་ཟེར་ན། ཀྲེ་ཅང་ཅང་ཞི་ཧྥུ་ཅན་ཀོང་ཏུང་ཀོང་ཞི་ཧུ་ཀོང་ཧི་ནན་ཧྲན་ཏུང་ཧྲན་ཞི་སན་ཞི་སི་ཁྲོན་ཀུའེ་ཀྲིའུ་ཡུན་ནན་ཏ་ཉིང་ཝན་ཆོན་ལིའོ་ཏུང་དེ་ཡིན། དེ་ནས་ཤིན་ཏུའུ་ཀྲི་ཧུའེ་སི་ལྔ་ཡོད། ད་འདི་ཏུའུ་ཀྲི་ཧུའེ་སི་ཟེར་ཡ་དང་ཤིན་ཏུའུ་ཀྲི་ཧུའེ་སི་ཟེར་ཡ་འདི་གཉིས་མ་འདྲ་ཡ་རེད་ཤག་དེ་ནས་ད་ལྔ་ཡོད། དེ་ཚོ་སི་ཁྲོན། ཧྲན་ཞི། ཧུ་ཀོང་། ཧྥུ་ཅན། ཧྲན་ཞི། སན་ཞི། འདི་ཚོ་ལྔ་དེ་ནི་ཤིན་ཏུའུ་ཀྲི་ཧུའེ་སི་ཟེར་ཡ་དེ་ཡིན། དེ་འདྲ་གསལ་བོ་བྱེད་དགོས། དེ་ལུང་འདྲེན་གཅིག་བྱས། ད་ལུང་འདྲེན་གཉིས་པ་འདི་ལུང་འདྲེན་11པ་དེ་རེད། འདི་གི་ལུང་འདྲེན་འདི་གི་ཡོང་ཁུངས་དེ་མིང་གི་སྐབས་ཀྱི་ཡིག་ཆ། གོང་གི་ལུང་འདྲེན་དེ་མིང་གི་སྐབས་ཀྱི་ཡིག་ཚང་རེད། ད་འདི་ཝང་ཆི་ཟེར་ཡ་ཅིག་གིས་བྲིས་རྒྱུ་གི། ད་འདི་ཡིག་ཆ་འདི་དང་རྩོམ་པ་པོ་དེ་ངོ་སྤྲོད་བྱས་ཟིན་པ་རེད་གོང་ནས། ད་ཡིག་ཚང་དག་ཤོས། ཡིག་ཚང་དག་ཤོས་མི་ཐུབ་མ་ཟེར་དེ་འདྲ་གི་ཅིག་ཡོད། ད་ཁོ་ཚོ་མུ་མཐུད་ནས་དཔེ་དེ་ཡིག་ཚང་མིང་གི་སྐབས་ཀྱི་ཡིག་ཚང་དེ་ཚོ་དག་ཤོས་ཅིག་ཡོད་ཡ་དེ་འདྲ་གི་ད་དག་ཤོས་ཅིག་ནས་མ་གོ་རྒྱུ་དེ་འདྲ་ཅིག་རེད། ད་བམ་པོ་དེ་གི་བམ་པོ་99། དེའི་ནང་ལོགས་ན་དཔོན་གནས་གི་སྐོར་ཅིག་ཡོད་རེད། ད་དཔོན་གནས་གི་སྐོར་ལ་དག་ཤོས་བྱེད་རྒྱུ་གི་སྡེ་ཚན་ཅིག་ཡོད་རེད། དེ་འདི་ག་དེའི་ནང་ལོགས་ན་ད་ཅིག་བཤད་དགོས་གི་ཡོད་ན། ད་མིང་རྒྱལ་ཁབ་ལ་ད་ཏུའུ་ཀྲི་ཧུའེ་སི་ཚིག་རྒྱུ་དེ་ཨ་ནི་ཏུའུ་ཀྲི་ཧུའེ་སི་བཙུགས་ཡ་རེད་ཟེར། དེ་ཡོན་ལུགས་གོང་མ་ཡོན་ལུགས་གོང་མ་ཁྲི་ལོ་ལྔ་པ་གི་སྐབས་སུ་ནི་ད་ཅའོ་ཀྲི་ཏུའུ་ཀྲི་ཧུའེ་སི་ཟེར་ཡ་དང་ཞོན་ཏེ་ཁྲི་ལོ་གཉིས་པ་གི་སྐབས་སུ་ཨ་ནི་ད་འདི་ཨ་ནན་ཟེར་ཡ་དེ་ཚོ་དོར་བ་དང་དེ་ཚོ་ད་མེད་ཟེར་ཡ་རེད་ཟེར། ད་ད་ལྟ་ཏུའུ་ཀྲི་ཧུའེ་སི་16ཡོད་ཟེར། ད་16དེ་མིང་མ་ཆ་ཚང་གོ་བ་རེད། ཀྲེ་ཅང་ཅང་ཞི་ཧྥུ་ཅན་ཀོང་ཏུང་ཀོང་ཞི་ཧུ་ཀོང་ཧི་ནན་ཧྲན་ཏུང་ཧྲན་ཞི་སན་ཞི་སི་ཁྲོན་ཀུའེ་ཀྲིའུ་ཡུན་ནན་ཏ་ཉིང་ཝན་ཆོན་ལིའོ་ཏུང་ཟེར་ཡ་ད་འདི་ཚོ་འདི་16པོ་བྱས། དེ་ནས་ཤིན་ཏུའུ་ཀྲི་ཧུའེ་སི་ལྔ་ཡོད་ཟེར། ད་སི་ཁྲོན་ལ་སོགས་པ་ཀོང་ཏུང་གཅིག་པ་བྱས། དེ་གཅིག་བྱས། ད་ལུང་འདྲེན་གསུམ་པ་དེ་ལུང་འདྲེན་12པ་དེ་རེད། འདིའི་གི་ཡོང་ཁུངས་དེ་ཨ་ནི་དེ་རེད། ད་ས་གནས་ལོ་རྒྱུས་གནད་བསྡུས་ཟེར་ཡ་གི་དེ་འདྲ་གི་དེབ་ཅིག་ཡོད་པ་རེད། དེ་གུ་ཙུའུ་ཡུས་ཟེར་ཡ་དེ་གི་བྲིས་རྒྱུ་རེད། ད་འདི་ཡིག་ཆ་འདི་སྔོན་མ་ངོ་སྤྲོད་བྱས་ཟིན་པ་རེད། དེའི་བམ་པོ་དགུ་པ། ད་རྒྱལ་རབས་རིམ་བྱུང་གི་ནང་ལོགས་ནས་ཨ་ནི་དྲུག་དང་དྲུག་གི་ཁྱབ་ཁོངས་དེ་གི་འགྱུར་བ་ཟེར་ཡ་དེ་འདྲ་གི་སྡེ་ཚན་ཅིག་རེད། དེ་གི་དགུ་པ་དེ་རེད། དགུ་པ་དེ་ཨ་ནི་མིང་རྒྱལ་རབས་སྐབས་རེད། དེ་འདི་སྒང་ལ་ད་འདི་གི་ཡོང་ཁུངས་དེ་ད་ཡང་གཞིས་རྩེ་གནའ་དཔེ་དེབ་མཛོད་ཟེར་ཡ་གི་དེ་འདྲ་གི་ད་དེབ་མཛོད་དེ་ནས་ཐོན་རྒྱུ་རེད། གང་ལྟར་ཀྱང་ད་ལུང་འདྲེན་འདི་གི་བརྗོད་བྱ་དེ་ཡིན་ན། ད་ཇ་ཆིང་གི་སྐབས་སུ་ཨ་ནི་རྒྱལ་ཁབ་ཀྱི་མངའ་ཁོངས་ཟེར་ཁྱབ་ཁོངས། ད་ཅིན་གཉིས་ ཏུ་ཏུ་ཧྥུ་ཧྥུན། ད་འདི་ཅིན་ཉི་ལ་སོགས་པ། ཨ་ནི་དེ་ནི་ད་ཧྥུ་ལ་སོགས་པ་དེ་འདྲ་གི་དབང་སྒྱུར་བྱེད་ཀྱི་ཡོད་རེད། ད་དེ་ཚོ་དབང་སྒྱུར་བྱེད་ཡ་ལ་ཨ་ནི་ད་ཏུ་ཀྲི་ཧུའེ་སི་སི་ཟེར་ཡ་འདི་འདྲ་16་ཡོད་རེད། ད་ལིའང་ཅིན་ཟེར་དུས་སྒང་ལ་ནན་ཅིན་པེ་ཅིན་ཅིན་ཉི་ཟེར་ཡ་དེ་ད་མིང་གི་སྐབས་སུ་དེ་ག་དུས་ན་བཤད་འདུག་ཡ་དེ་འདྲ་ཅིག་རེད། གྲོང་ཁྱེར་དེ་གཉིས་ཅི། དེ་ནི་ད་ཏུ་ཀྲི་ཧུའེ་སི་སི་ཟེར་ཡ་16་ཡོད་རེད། ད་ཝན་ཆོན་ཟེར་ཡ་དང་། དེ་ནས་ལིའོ་ཏུང་དང་ཏཱ་ཉིན་ཟེར་ཡ་འདི་གསུམ་གི་སྒང་ལ་ཨ་ནི་ད་པུ་ཀྲེན་སི་སི་13། ད་འདི་པུ་ཀྲེན་སི་ཟེར་ཡ་འདི་སྐབས་དེ་ད་ཞིང་ཆེན་13་ལ་ཨ་ནི་རེ་རེ་ཡོད་རེད། ད་དེ་འདྲ་ནི་ལ་ད་16་ཆགས་འདུག་བ། དེ་རེད། དེ་ནས་གཞན་དག་གི་ད་བོད་ནས་ཞང་ཝེ་སི་ཟེར་ཡ་དེ་འདྲ་གི་བོད་ནས་གོ་གནས་ཨ་ནི་11་ཡོད་རེད། དེ་ནས་ད་དེ་ཚོ་ད་ཧུ་ཀང་ལ་གཉིས། ད་དེ་ཡུན་ཧྲུན་ཟེར་ཡ་དང་པོ་ཅིན་ཟེར་ཡ་དེ་གཉིས་ཡིན། སི་ཁྲོན་ན་གཉིས། པོ་ཀྲིག་ཟེར་ཡ་དང་ཨ་ནི་ཏུང་ཕུ་ཧན་ཧུ་དེ། ད་གིན་གི་བོད་གི་རྒྱལ་རོང་གི་ལྕགས་ལ་རྒྱལ་པོ་དེ་རེད། དེ་གཉིས་ཀ་ཡིན་ཟེར། ད་ཡུན་ནན་ན་དྲུག་ཡོད་ཟེར། ད་འདི་ལ་ཁྲི་ལི་མུ་པང་མིན་ཡང་མེན་ཏིན་ལོ་པ་པི་ཏ་ཏིན་ཟེར་ཡ་འདི་ཚོ་ཡིན་ཟེར། ད་དེ་ཁོ་རང་ཚོ་སློབ་དེབ་དེ་གི་གཙོ་བོ་དེ་ད་དཔོན་གནས་དེ་མ་ངོ་སྤྲོད་བྱེད་ཀྱི་ཡོད་ཙང་དེ་ནང་ད་ཀུའེ་ཀྲིག་ར་གཅིག་ཡོད་རེད། ཀུའེ་ཀྲིག་པོ་ཀྲིག་ཟེར་ཡ་དེ་ཡིན་ཟེར་ཡ་དེ་འདྲ་རེད། ད་འདི་སྒང་ལ་ད་ལུང་འདྲེན་འདི་ཟིན་ཆ་ད་གཅིག་ཏུ་སྒྲིལ་ནས་ཨ་ནི་ད་མ་ཡེ་ཤུ་བྱེད་ཡ་གི་དང་དེ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། མཇུག་དོན་བཞག་ཡ་དེ་རེད། དེ་འདི་སྒང་ལ་ད་འདི་གི་ཡེ་ཤུ་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཁོ་དོན་ཚན་གསུམ་འདྲ་འདྲ་བོ་ཅིག་བྱས། དེ་ནས་ད་གོང་གི་ངོ་སྤྲོད་བྱེད་རྒྱུ་འདི་ཚོ་ལ་ཨ་ནི་མཇུག་དོན་ཆུང་ཆུང་ཅིག་བྱས། དེ་འདྲ་མ་ཞུ་ཆོག་ཅེས། ད་འདི་ནི་ཡེ་ཤུ་བྱེད་དུས་སྒང་ལ་ད་གོང་གི་ལུང་འདྲེན་དེ་ཟིན་ཆ་གཅིག་ག་སྦྱར་ཏེ་དང་ཨ་ནི་ད་ཡེ་ཤུ་བྱེད་དུས་སྒང་ལ་ད་ང་ཚོ་བཤད་ཡ་དེ་ཨ་ནི་ལུང་འདྲེན་10་པ་ནས་ལུང་འདྲེན་12་བར་དུ་ད་གསལ་བོ་ཆགས་ཡ་དེ། རྒྱ་ནག་གི་མངའ་ཁོངས། རྒྱ་ནག་གི་མངའ་ཁོངས་གླེང་ཡོང་དུས་སྒང་ལ། རྒྱ་ནག་གི་མངའ་ཁོངས་ད་མིང་གི་སྐབས་དེ་གི་མངའ་ཁོངས་ངོ་མ་དེ་གི་ནང་གི་ཨ་ནི་ཀྲུའུ་ཀྲི་ཧུའེ་སི་སི་སྐོར་གླེང་དུས་སྒང་ལ། ཨ་ནི་གཞུང་གང་གཅིག་གི་ནང་ལོགས་ཡིག་ཚང་གང་གཅིག་གི་ནང་ལོགས་ལ་ཡང་ད་བོད་གི་ཀྲུའུ་ཀྲི་ཧུའེ་སི་སི་ཟེར་ཡ་དེ་ཚོའི་ནང་ལོགས་ལ་བརྩི་གི་མེད་ཡ་དང་དེ་ནང་ལ་གོ་མེད་ཡ་དེ་ཨ་ནི་ད་དཔེ་དེ་གསལ་བོ་ཆགས་རེད་ཟེར་དེ་གཅིག་དེ་ནས། ད་ལུང་འདྲེན་11་གི་ནང་ལོགས་ནས་ཆི་ཟིག་གསལ་བོ་ཆགས་རེད་ཟེར་ན། མིང་རྒྱལ་རབས་ཀྱི་དེ་སྔོན་ཁོ་རང་ཚོ་གི་ད་དབང་འོག་ག་དུས་བཏང་ནས། དམག་གི་སྟོབས་ཤུགས་ཀྱི་དབང་མངའ་ཁོངས་གཅིག་བཏང་ནས། ད་ཅའོ་ཀྲི་ཟེར་ཡ་ས་ཆ་འདི་ཚོ་ཐབས་ད་དེ་ལ་ཨ་ནི་ཁོ་རང་ཚོ་ཀྲུའུ་ཀྲི་ཧུའེ་སི་སི་བཙུགས། རྗེས་ནས་ད་ཀྲུའུ་ཀྲི་ཧུའེ་སི་སི་དེ་མེད་ཡ་ཟིག་ད་མེད་ཡ་ཟིག་ཟིག་ནི་མ་རེད། ད་རྒྱ་ཕྱིར་ར་ཤོར་སོང་ནི་རེད། ས་ཤོར་སོང་། ས་ཤོར་སོང་ན་ད་ཀྲུའུ་ཀྲི་ཧུའེ་སི་ཟེར་ཡ་དེ་མེད་ཡ་ཆགས་སོང་བ། དེ་དཔེ་དེ་གསལ་བཤད་བྱས་ཡོད་རེད། ད་དེ་མིང་གི་དང་ཆིང་གི་ད་ཆེད་དུ་རྒྱ་ནང་མིང་རྒྱལ་ཁབ་ཀྱི་རྒྱལ་ནང་གི་ད་སྒྲིག་འཛུགས་ཀྱི་གོ་སྟངས་དང་སྒྲིག་འཛུགས་ཀྱི་ནང་སྒྲིག་འཛུགས་ཀྱི་གནས་སྟངས་དེ་ངོ་སྤྲོད་བྱེད་རྒྱུ་དེ་འདྲ་གི་ལེའུ་དང་དེ་འདྲ་གི་བརྗོད་བྱ་ཅན་གྱི་ཡིག་ཚང་ནང་ལོགས་ན་ནི་འདི་འདྲ་ད་གསལ་བོ་བྲིས་ཡོད་རེད། ངོ་མ་མངའ་ཁོངས་ཡིན་པ་རྗེས་ནས་ཤོར་སོང་ནས་ཡང་ཤོར་སོང་བ་ཟེར་དེ་འདྲ་གསལ་བོ་བཀོད་ཡོད་རེད། དེ་རེད། ད་ཡེ་ཤུ་གསུམ་པ་དེ་ལུང་འདྲེན་12་པ་གི་ད་ཅིག་མཇུག་དེ་ནས་ཨ་ནི་ད་གསལ་བོ་བྲིས་ཡ་དེ། ད་མིང་གི་ཨ་ནི་མངའ་ཁོངས་ཟེར་ཏེ་ཚིག་དེ་བེད་སྤྱོད་བྱས། དེའི་ནང་ལོགས་ལ་ད་ལྟ་དང་དཔོན་རིགས་གཞན་དག་11་ཡོད། མ་འདྲ་ཡ་དེ་འདྲ་ཡོད་རྒྱུ་དེ་ད་དཔེར་ན་ཞང་ཝེ་སི་11་ཡོད་ཟེར་དེ་ཚོ་ད་གན་གི་ད་ལྟ་གི་ཀྲུའུ་ཀྲི་ཧུའེ་སི་དང་ད་མ་རེད། ཁོ་དཔོན་གནས་དེ་འདྲ་གི་དཔོན་གནས་ཨ་ནི་11་ཡོད་ཟེར་དེ་ཚོ་ངོ་སྤྲོད་བྱས། དེའི་ནང་ལོགས་ལ་ད་དཔེར་ན། དེའི་ནང་ལོགས་ན་ད་རིགས་གཉིས་ཀྱི་རིགས་གཅིག་དེ་ད་ཡུན་ནན་ཞིང་ཆེན་གྱི་ནང་ལོགས་ན་ཨ་ནི་དྲུག་ཡོད་པ་དང་། དྲུག་པོའི་ནང་ལོགས་ནས་ད་ཅིག་འབར་མ་དང་ལོ་དང་ཏ་པའེ་ཏན་ཟེར་ཡང་འདི་གསུམ་པོ་ནང་འཁོད་ཡོད་རྒྱུ་དེ་འདྲ་ཅིག་བྱས། ད་རིགས་གཉིས་པ་དེ་ཨ་ནི་ད་བོད་དང་འབྲེལ་བ་ཡོད་རྒྱུ་གི་ཞང་ཝེ་སི་དེ་འདྲ་ད་གཅིག་ཐོན་ཡོད་རེད། དེ་ཐོན་ཡ་དེ་ད་ངས་གོང་ནས་བཤད་ན་ད་ལྕགས་ལ་རྒྱལ་པོ། ལྕགས་ལ་རྒྱལ་པོ་གི་མིང་དེ་ཐོན་ཡོད་རེད། དེ་འདི་སྒང་ལ་ད་དེ་ག་རེ་ཅིག་ཐོན་རེད་ཟེར་ན། འདི་ད་དེར་ཅིག་མིང་གི་སྐབས་ཀྱི་ཨ་ནི་ད་ཁོ་ཚོས་བཤད་ཡག་ལ་ཅིག་སི་ཁྲོན་གྱི་ཁྱབ་ཁོངས་དེ་ན་ཡོད་ཡག་གི་ཨ་ནི་དེ་འདྲ་གོ་རྒྱུ་རེད་ཟེར། ད་སི་ཁྲོན་གྱི་ནུབ་མཐའ་ན་ཡོད་ནོ་བོད་ཀྱི་སྲིད་གཞུང་ཅིག་ཡིན་པ། དེ་ཅིག་ད་དེ་ཚོ་都指挥使ཟེར་ན་འདྲ། 宣慰 ཟེར་ན་འདྲ། ཚང་མ་ཨ་ནི་ནང་ལ་དེ་ད་ལྟ་གི་ཁོ་ཚོ་རྒྱལ་ནང་གི་མངའ་ཁོངས་གི་དེ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་དེ་ནང་གོ་གི་ཡོད་མ་རེད་ཟེར། གོ་མི་འདུག་ཟེར་དེ་རེད། དེ་འདི་སྒང་ལ་ད་དེ་འདྲ་ཡིད་ཆེས་བྱེད་བྱེད། དེ་ནི་ད་འཇུག་དོན་འདྲ་བོ་ཅིག་ད་ལྟ་གོང་གི་དེ་རིང་ངོ་སྤྲོད་བྱེད་རྒྱུ་འདི་ལ་འཇུག་དོན་འདྲ་བོ་རྒྱག་ན། ད་གོང་དོན་འདྲ་བོ་འདི་འདྲ་ཅིག་དོན་ཆུང་ཆུང་ཅིག་རྒྱག་འདུག་ད་དཔེར་ན་ཨ་མི་རི་ཀ་གིས་ཉི་ཧོང་ལ། ཉི་ཧོང་དང་ཨི་རག་ལ་སོགས་པ་ཨ་ནི་ཨ་མི་རི་ཀ་གི་ད་ག་རེ་ཟེར་དགོས་རེད། མི་ཁོངས་ཡིན་པ། ཨ་ནི་ད་ག་ནང་བཞིན་ཨ་མི་རི་ཀ་བཀའ་ཉན་མཁན་གི་ཨ་ནི་ཨ་མི་རི་ཀ་སྲིད་གཞུང་གི་ད་གཞུང་གི་དམག་མི། ཚད་ལྡན་གྱི་དམག་མི་དེ་འདྲ་བཏང་གི་ཡོད་རེད། དེ་འདི་སྒང་ལ་ད་དམག་མི་དེ་འདྲ་ཨ་མི་རི་ཀ་གི་གཞུང་གི་དམག་མི་དེ་འདྲ་བཏང་ཡོང་དུས་སྒང་ལ། ཨ་ནི་དེའི་གི་དམག་མི་བསྡད་ཡ་དང་ཡང་ན་དམག་མི་རྒྱལ་ཁབ་དེ་ཚོ་ནས་གནས་སྡོད་བྱེད་ཡ་དེའི་གི་ཨ་ནི་ཅིག་ཉི་ཧོང་དང་ཨི་རག་གི་ལ་སོགས་པ་ཨ་མི་རི་ཀ་གི་ཆ་ཤས་གྲུབ་ཡ་དང་ཡང་ན་ཆ་ཤས་ཡིན་ཟེར་ཡ་གི་རྒྱུ་མཚན་དང་ཁ་གཡར་ས་འགྲོ་གི་ཡོད་པ་མ་རེད་ཟེར། རྒྱུ་མཚན་འདི་མི་འགྲོ་བ་རེད་ཟེར། ད་དེ་དང་ལྟར་ན། ད་བོད་ཀྱི་指挥使ཟེར་ཡ་དང་宣慰使ཟེར་ཡ། དེ་ཚོ་ཚང་མ་ཨ་ནི་ཁོ་ཚོ་མ་ཆོས་ལུགས་དག་ཡོད་རྒྱུ་དེ་ཚོ་ཚང་མ་བོད་པ་རེད། ད་ཨ་མི་རི་ཀ་བསྡད་ན་ཨ་མི་རི་ཀ་གི་དམག་ངོ་མ་ཁོ་ཚོ་ཕར་སོང་བསྡད་ཡོད་རེད། ད་ལྟ་མིང་གི་སྐབས་ཀྱི་ཅིག་指挥使ཟེར་ཡ་དང་宣慰使ཟེར་ཡ་གི་གོ་གནས་ཡོད་རྒྱུ་དེ་ཚོ་མི་དེ་ཚོ་ད་ཁོ་ཚོ་ཁས་ལེན་དགོས་པ་རེད། དེ་ཚོ་ཚང་མ་བོད་པ་རེད། དེ་མ་ཚད་བོད་པ་ཡིན་པ་མ་ཚད་ཁོ་རང་ཚོ་ནམ་ཡིན་ན་ཡང་ཨ་ནི་མིང་རྒྱལ་ཁབ་ཀྱི་དང་མིང་གོང་མ་གི་དགོངས་དོན་ལ་སོགས་པ་དབང་སྒྱུར་ལ་སོགས་པ་ཨ་ནི་བརྩི་སྲུང་བྱེད་ཀྱི་ཡོད་མ་རེད། བརྩི་སྲུང་བྱེད་ཀྱི་མེད་པ་མ་ཚད་ད་ལྟ་དང་ད་མིང་རྒྱལ་ཁབ་ལ་ཧ་ཅང་གི་ཅིག་ག་རེ་ཟེར་དགོས་འདི་རེད། དྲག་པོ་བྱེད་ཡ་དང་ཅིག་ཁ་ངོ་མི་འཕྲོད་ཡ་དེ་འདྲ་ཡིན་པ་དེ་ད་གོང་གི་དོན་ཚན་བརྒྱད་པ་ནི་གོང་ནས་ངོ་སྤྲོད་བྱས་ཟིན་པ་དེ་འདྲ་རེད། ད་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་དབུ་ཁྲིད་དེ་ཚོ་བྱེད་སྟངས་ལས་སྟངས་དེ་ཚོ་ཨ་ནི་ག་འདྲ་ཡིན་པ་ད་དེ་ངོ་སྤྲོད་བྱས་ཚར་བ་རེད། དེ་ལྟ་བུ་རེད། ད་མིང་རྒྱལ་ཁབ་བཙུགས་ནས་ཐོག་མ་བཙུགས་པའི་སྐབས་དེ་ལ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། 都指挥使司ཟེར་ཡ་དང་ཡང་ན 宣慰使ཟེར་ཡ་ལ་སོགས་པ་ད་འདི་འདྲ་གི་ཅིག་ཆོས་ལུགས་ཟེར་ན་འདྲ་འདི་འདྲ་མིང་ཁ་ཤས་ཅིག་ད་ནི་བོད་ཀྱི་ས་ཁུལ་ན་ཡོད་ཡ་གི་ད་ཆབ་སྲིད་མི་སྣ་དེ་ཚོ་སྤྲད་ཡ་རེད། མིང་ཕར་བཏགས་རེད། ཡིན་ན་ཡང་ད་ཕར་མིང་འདོགས་རྒྱུ་ཟེར་ན་འདྲ་ཆོས་ལུགས་ཟེར་ན་འདྲ་གོ་གནས་ཟེར་ན་འདྲ་དེ་ཚོ་ཚང་མ་ད་དམག་གི་སྒྲིག་འཛུགས་ནང་གི་དམག་གི་གོ་གནས་དེ་ཆགས་ཀྱི་རེད། དེ་འདི་སྒང་ལ་ད་དེ་ཡིན་པའི་ཆ་ནས་ཨ་ནི་ད་མིང་གི་ཁྲིམས་དང་ལམ་ལུགས་གནད་བསྡུས་ཆེན་མོ་ཟེར་ཡ་འདི་འདྲ་གི་ཡིག་ཚང་དང་ཨ་ནི་ད་ག་ནང་བཞིན་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདི་ཚོའི་ནང་ལོགས་ལ་ཨ་ནི་ཁོ་དམག་དོན་སྐོར་གི་ལེའུ་ཅིག་ཡོད་ཙང་ཨ་ནི་དེའི་ནང་ལ་གོ་བྱ་དེ་འདྲ་ཅིག་རེད། དེ་མ་ཚད་ཡིན་ན་ཡང་ད་མིང་དང་ཆིང་གི་ད་འབྲེལ་ཡོད་གི་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་都指挥使司ཟེར་ཡ་འདི་གི་འདིའི་གོ་སྟངས་གི་སྒང་ནས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་གོ་སྟངས་ག་འདྲ་ཅིག་གོ་ཡོད་རེད་ན། ད་རྒྱལ་ནང་གི་都指挥使司ཟེར་ཡ་དམག་གི་སྒྲིག་འཛུགས་འདིའི་གི་སྐོར་གོ་དུས་སྒང་ལ་མིང་ཁོ་རང་ཚོ་གི་ད་དམག་གི་སྒྲིག་འཛུགས་འདིའི་ངོ་སྤྲོད་བྱེད་ཡ་དང་འདིའི་གི་ཁྱབ་ཁོངས་ངོ་སྤྲོད་བྱེད་ཡ་དང་འདིའི་གི་དབང་སྒྱུར་བྱེད་ས་གི་ས་ཆ་ངོ་སྤྲོད་བྱེད་དུས་སྒང་ལ་ད་ཁོ་རང་ཚོ་ཚང་མ་གི་གཅིག་གྱུར་གི་ཨ་ནི་ཁོ་རང་ཚོ་དེའི་ནང་ལོགས་ལ་ཨ་ནི་བོད་གི་ས་ཆ་ལ་མིང་བཏགས་ཡོད་རྒྱུ་གི་ད་ཆོས་ལུགས་ཟེར་ན་འདྲ་གོ་གནས་ཟེར་ན་འདྲ་ད་དམག་གི་སྒྲིག་འཛུགས་གི་མིང་དེ་ཨ་ནི་ག་དུས་ན་དེའི་ནང་ལོགས་ལ་ཡོང་གི་མེད་ཡ་དང་། གོ་མེད་ཡ་དེ་དཔེ་དེ་གསལ་བོ་རེད་ཟེར། དེ་འདི་སྒང་ལ་ད་འདིའི་གི་གོམ་གང་མདུན་སྤོས་གི་ཨ་ནི་ད་བདེན་དཔང་བྱེད་ཡ་དེ་ཆི་ཟིག་བདེན་དཔང་བྱེད་སྟངས་ཡིན་ན། ད་ཅིག་བོད་གི་ས་ཆ་ཁ་ཤས་ཡང་ན་མི་བོད་གི་ས་ཐོག་ནས་ཨ་ནི་བོད་གི་མི་ཁ་ཤས་ཅིག་ལ་ཨ་ནི་ད་都指挥使司ཟེར་ཡ་འདི་འདྲ་གི་ཆོས་ལུགས་ཟེར་ན་འདྲ་གོ་གནས་ཟེར་ན་འདྲ་འདི་འདྲ་དམག་གི་མིང་འདི་འདྲ་དམག་གི་སྒྲིག་འཛུགས་གི་ གོ་གནས་ཀྱི་མིང་དེ་བཏགས་ཡོད་རྒྱུ་དེ་དེ་ཚོ་ཚང་མ་ཨ་ནི་དེ་རེད། དོན་དམ་པའི་དམག་གི་སྒྲིག་འཛུགས་དང་དམག་གི་གོ་གནས་དེ་འདྲ་མ་རེད། རྫུན་མ་རེད། ད་དེ་རྫུན་མ་ཡིན་ཡ་དེ་ད་གོང་ནས་ང་ཚོ་ལེ་ཚན་ནང་ནས་ངོ་སྤྲོད་བྱེད་ཡ་ནང་བཞིན་སྔོན་མ་བྱས་ཟིན་པ་ནང་བཞིན་ཨ་ནི་མིང་གི་ཅིག་རྒྱལ་དབང་སྐུ་ཕྲེང་གསུམ་པ་ལ་ཨ་ནི་ཅིག་རྡོ་རྗེ་འཆང་གི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དང་དེ་ཚོ་དང་གཅིག་པ་གཅིག་རྐྱང་རེད། དོན་དག་མེད་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། མིང་སྟོང་པ་ཙམ་ཅིག་ཡིན་པ་དང་ཨ་ནི་དེ་མིང་སྟོང་པ་དེ་ཡང་གོ་དོན་གི་ལ་ཀ་ནས་ཅིག་ད་གནས་ལུགས་དང་མ་མཐུན་ཡིན་པ། རྒྱུ་མཚན་མེད་པ་ད་ག་སེ་ཕར་བཏགས་བྱ་རྒྱུ་དེ་འདྲ་ཡིན་པ་ལ་སོགས་པ་ད་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་འདི་འདྲ་ཅིག་བྱས་ནས་འདོན་གྱི་འདུག་ད་དེ་རིང་གི་ངོ་སྤྲོད་དེ་འདི་ནས་ད་མཚམས་བཞག་བཏང་ན་ཡག་ས་རེད། ད་དེ་ཚོ་བརྒལ་ནས་ད་ངོ་མ་ནང་བཞིན་བརྒལ་མི་འདུག་ད་ད་རེད། དེ་ཚོ་བརྒལ་འདུག་ད་དེ་རིང་འདི་ནས་མཚམས་བཞག་གི་ཡིན། ད་དེ་རེད། དེ་རིང་གི་ངོ་སྤྲོད་བྱེད་ཡ་འདི་ཏོག་ཙམ་ད་ཡིག་ཚང་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ཏོག་ཙམ་ད་ལྕགས་སྲིན་པོ་འདྲ་བོ་ཞིག་ཟེར་གི་ནི་རེད། ད་ཉོབ་ཏོ་འདྲ་བོ་ད་ཡོད་རེད། ད་ཡིན་ན་རྡོག་རྡོག་དེ་ད་རེས་ངོ་སྤྲོད་བྱེད་ཡ་དེ་ད་ཆིང་དང་མིང་གི་དུས་སྐབས་ཀྱི་ད་ཡིག་ཚང་ད་སྐད་གྲགས་ཅན་ཚང་མ་ཡོངས་སུ་ཁས་ལེན་པ་གི་དེ་འདྲ་ཡིག་ཚང་ནང་ལོགས་ལ་ད་ག་ནང་བཞིན་ད་ངོ་མ་ཡིན་ན་ཆོ་ལོའི་སྐོར་དང་ཨ་ནི་བསྟན་པའི་སྐོར་དེ་ཚོ་བྱས་དང་ཆོ་ལོ་ལྷག་པར་དུ་ཆོ་ལོ་སྤྲད་ཡ་ཡིན་མིང་གི་ད་བོད་པ་ལ་ཆོ་ལོ་སྤྲད་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་ཟེར་ཡ་ད་དེ་ཡི་གནས་སྟངས་ཀྱི་ཆོ་ལོ་སྤྲད་ཡ་ལ་སོགས་པ་ནང་ལོགས་ལ་ཨ་ནི་ད། དམག་གི་སྒྲིག་འཛུགས་དམག་དཔོན་གྱི་ཨ་ནི་དེ་འདྲ་གི་མིང་དེ་ཨ་ནི་བོད་ཀྱི་ས་ཆ་ཁ་ཤས་ཀྱི་མིང་སྦྱར་ནས་ཨ་ནི་དེ་འདྲ་གི་ད་ཐ་སྙད་དེ་ཐོན་ཡོད་རེད། ཡིག་ཚང་ཚོའི་ནང་ལ་ཐོན་ཡོད་དེ་སྒང་ལ་ད་རྒྱ་ནག་དམར་ཤོག་གཞུང་གིས་ཁ་སང་དེ་རིང་དེ་ཚོ་ཚིག་དེ་ཚོ་ཐ་སྙད་དེ་ཚོ་བེད་སྤྱོད་བྱས་ནས་ད་དེ་མིང་གི་སྐབས་སུ་ཨ་ནི་མིང་སྲིད་གཞུང་གིས་ཨ་ནི་བོད་ཀྱི་ས་གནས་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་དབུ་ཁྲིད་དེ་ཚོ་ལ་ཨ་ནི་ད་དམག་གི་གོ་གནས་འདི་འདྲ་སྤྲད་འདུག་བ། ད་འདི་སྤྲད་དུས་སྒང་ལ་ཨ་ནི་ད་ང་ཚོ་མིང་གིས་ཨ་ནི་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་མཚོན་གྱི་ཡོད་རེད་ཟེར། ད་དེ་ལོག་འགྲེལ་དང་ཨ་ནི་ད་འཁྱོག་བརྗོད་དང་དེ་འདྲ་འགྲེལ་བཤད་མང་པོ་ཅིག་བྱས་ཡོང་དུས་སྒང་ལ་ད་མི་མང་པོ་ཅིག་ག་དངོས་གནས་ཅིག་གོ་ལོག་ཐེབས་ཡ་གི་ཉེན་ཁ་དེ་དཔེ་དེ་ཧང་སང་ཡ་ད་ཆེན་པོ་ཡོད་རེད། ད་མགོ་སྐོར་བཏང་ན་ལས་སླ་བོ་འདྲ་བོ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་འདི་འདྲ་གི་ཐ་སྙད་དང་འདི་བོད་དང་འབྲེལ་བ་ཡོད་ཡ་གི་འདི་འདྲ་གི་ཐ་སྙད་དེ་ཚོ་ཚད་ལྡན་གི་ཡིག་ཆ་ཡོངས་གྲགས་གི་ཁས་ལེན་ཡ་གི་ཨ་ནི་ཡིག་ཆ་དེ་ཚོ་ནང་བཀོད་ཡོད། ད་གོང་ནས་ངོ་སྤྲོད་བྱས་ཡ་ད་མིང་གི་ལོ་རྒྱུས་ད་ལྟ་མིང་ཧྲི་ཟེར་ན་ད་གཞུང་གི་བྲིས་རྒྱུ་རེད། ཡིན་ན་ཡང་ཁོ་ད་ཅིག་ཡོངས་གྲགས་གི་ཁས་ལེན་མཁན་དེ་འདྲ་གི་ཡིག་ཆ་ཅིག་རེད། ད་ག་ནང་བཞིན་ད། དེ་ད་མིང་ཆེན་པོའི་ཁྲིམས་དང་ལམ་ལུགས་ནས་དེ་ཟེར་ཡ། ད་འདི་ལྟ་བུ་མཚོན་ན་གོང་མ་བཀའ་ཕབ་ནས་ཨ་ནི་ཆེད་དུ་བྲིས་རྒྱུ་རེད། དེ་འདྲ་ཡིན་ད་ད་འདི་ཚོ་ཡིག་ཆ་འདི་ཚོ་ཁུངས་བཙན་ཡིན་མིན་དང་འདི་ཚོ་སྒང་ལ་ད་དོགས་སློང་ཡོད་པ་མ་རེད། ད་ཡིན་འདི་སྒང་ལ་ཡིག་ཆ་འདི་ཚོ་གི་ནང་ལོགས་གི་ད་སྡེ་ཚན་བྱེ་བྲག་པ་ལྷག་པར་ད་དམག་དོན་དང་འབྲེལ་བ་ཡོད་ཡ་གི་འདི་གི་ཚན་པ་དེ་ཚོའི་ནང་ལོགས་ལ་ད་བོད་དང་འབྲེལ་བ་ཡོད་ཡ་གི་ད་ཚོ་གོང་ནས་བཤད་ཡ་ནང་བཞིན་དབུས་གཙང་都指挥使司ཟེར་ཡ་འདྲ་བོ། ད་ཅིག་མདོ་ཁམས་卫都指挥使司ཟེར་ཡ་འདི་འདྲ་གི་དམག་གི་སྒྲིག་འཛུགས་ཀྱི་མིང་དེ་ཚོ་ཐོན་ཡོང་གི་རེད། ཐོན་དུས་སྒང་ལ་ད་རྩོད་པ་རྒྱག་ན་ཡིན་ན་འདྲ། ཡང་ན་ཅིག་དོགས་སློང་ཅིག་སླེབས་ཡོང་གི་རེད་པ། དེ་ན་བདེན་པ་རེད་འདུག་ཨ། ཅིག་བོད་ཀྱི་མིང་དེ་ཚོ་འདི་ནང་ཐོན་གི་འདུག་ཨ། ལྷག་པར་དུ་དམག་གི་སྒྲིག་འཛུགས་ནང་དམག་དཔོན་གྱི་གོ་གནས་དེ་འདྲ་སྤྲད་འདུག་ཨ་ཟེར་དེ་འདྲ་གི་རྩོད་པ་རྒྱག་ཡ་ཡིན་ན། ད་འདི་ག་འདྲ་ཅིག་འགྲེལ་བཤད་རྒྱག་དགོས་པ་རེད། འདི་དངོས་ཡོད་གནས་ཚུལ་དེ་ག་འདྲ་རེད། དེ་ཚད་དེའི་སྒང་ལ་ད་ད་རེས་ངོ་སྤྲོད་བྱེད་ཡ་ནང་བཞིན་ཨ་ནི་མ་ང་ཚོ་གི་ད་ཡིག་ཚང་དེ་ཚོ་མ་སྔོག་ནས་ཨ་ནི་མ་ཞིབ་ཏུ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་དེབ་དེ་ཚོའི་ནང་ལོགས་ལ་ཁུངས་བཙན་གྱི་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་གོ་དུས་སྒང་ལ་མིང་རྒྱལ་ཁབ་ཁོ་རང་ཚོ་གི་ད་དམག་གི་སྒྲིག་འཛུགས་གོ་ཡ་དང་། ཡང་ན་མིང་རྒྱལ་ཁབ་ཁོ་རང་ཚོ་གི་ད་དཔོན་གནས་དང་འབྲེལ་བ་ཡོད་ཡ་རྒྱལ་ཁབ་རྒྱལ་ཡོངས་ཀྱི་ད་དཔོན་རིགས་ཀྱི་ཡང་ཡིག་ཆ་དེ་འདྲ་ད་དཔོན་རིགས་ཀྱི་གནས་སྟངས་ཡིག་ཆ་གོ་ཡིག་ཆ་ཡོད་རྒྱུ་དེ་ཚོའི་ནང་ལོགས་ལ་མ་ལྟ་ཡོང་དུས་སྒང་ལ། ད་དམག་གི་སྒྲིག་འཛུགས་འདི་ད་མིང་རྒྱལ་ཁབ་ཁོ་རང་གི་རྒྱལ་ཡོངས་ཀྱི་དམག་གི་སྒྲིག་འཛུགས་ད་都指挥使司ཟེར་ཡ་འདིའི་སྒྲིག་འཛུགས་འདི་མ་གོ་ཡོང་དུས་སྒང་ལ་ད་མིང་རྒྱལ་ཁབ་ལ་ཨ་ནི་སྐབས་དེར་ད་ཚོ་ད་འདི་འདྲ་གི་ དམག་གི་སྒྲིག་འཛུགས་འདི་ཟེར་ན་འདྲ། དམག་གི་གོ་གནས་འདི་16་འདུག་ད་16་དེ་ཚོ་ཨ་ནི་ས་ཆ་ག་བ་ག་བ་ལ་དབང་བསྒྱུར་བྱེད་ཡ་དང་། ཡང་ན་ས་ཆ་ག་བ་ག་བ་གི་ཁོ་རང་ཚོའི་ཁྱབ་ཁོངས་རེད་ཟེར་བལྟ་ཡོང་དུས་སྒང་ལ། ད་ཞིང་ཆེན་13་ལ་ཨ་ནི་འདི་འདྲ་གི་དམག་གི་སྒྲིག་འཛུགས་ཟེར་ན་འདྲ། དམག་གི་གོ་གནས་འདི་འདྲ་རེ་རེ་སྤྲད། དེ་ནས་གསུམ་དེ་ལོགས་སུ་བཙུགས། ད་དེ་བྱས་དུས་སྒང་ལ་ད་འདི་རྦད་དེ་ག་རེ་མཚོན་གྱི་ཡོད་རེད་ན། མིང་རྒྱལ་ཁབ་རྒྱལ་ཡོངས་ཀྱི་ད་སྒྲིག་འཛུགས། དམག་གི་སྒྲིག་འཛུགས་འདི་གི་ཁྱབ་ཁོངས་དེ་གསལ་བོ་གོ། ཡིན་ན་ད་འདིའི་སྐོར་དེ་འདིའི་ངོ་སྤྲོད་བྱེད་དུས་སྒང་ལ། འདིའི་ནང་ལོགས་ལ་ཨ་ནི་ད་བོད་ཀྱི་ས་ཆ་ལ་མིང་བཏགས་ཡོད་ཡ་ཟེར་ན་འདྲ། ཆོ་ལོ་སྤྲད་རྒྱུ་ཟེར་ན་འདྲ། འདི་འདྲ་གི་ཡང་དམག་གི་སྒྲིག་འཛུགས་མིང་དང་གཅིག་པ་ཡིན་ཡ་གི་བོད་ཀྱི་ས་ཆ་གི་ད་འདི་ཚོ་ད་ནང་ལ་འཁོད་ཡོད་མ་རེད། དེ་འདི་སྒང་ལ་ད་འདི་ལོ་རྒྱུས་ཡིག་ཆ་དེ་ཚོ་ནང་བོད་ཀྱི་མིང་དེ་ཐོན་གྱི་ཡོད་རེད། ཡིན་ན་ཡང་ཁོ་གཅིག་གི་སྒྲིག་འཛུགས་གོ། དམག་གི་སྒྲིག་འཛུགས་ངོ་མ་དེ་གོ་དེ་སྒང་ལ་ཨ་ནི་བོད་ཀྱི་སྒྲིག་འཛུགས་དེ་ཚོ་ནང་ལ་ཡོད་མ་རེད། ད་དེ་མེད་དགོས་ཡ་རྒྱུ་མཚན་དེ་ག་རེ་ཅིག་ཨ་ནི་སྤྱིར་བཏང་ཡིག་ཚང་དེ་ཚོ་ནང་སླེབས་ཡ་རེད་ཟེར་ན། ད་མིང་རྒྱལ་ཁབ་དང་པོ་བཙུགས་དུས་སྒང་ལ་ཨ་ནི་ད་ཏུའུ་ཀྲི་ཧུའེ་སི་སི་ཟེར་ཡ་དང་། ཨ་ནི་ཞང་ཝེ་སི་ཟེར་ཡ་འདི་འདྲ་ད་བོད་ཀྱི་རྒྱ་ནག་གི་མཐའ་མཚམས། རྒྱ་ནག་གི་ཁྱིམ་མཚེས་ཀྱི་ཨ་ནི་བོད་ཀྱི་ཆབ་སྲིད་སྒྲིག་འཛུགས་དེ་ཚོ་འགོ་ཁྲིད་དེ་ཚོ་ལ་མིང་འདི་འདྲ་ཅིག་མར་བཏགས་བཞག་ཁོ་རང་ཚོ་ངོས་ནས་བོད་པ་གི་ཤི་ཡོད་མེད་དང་དེ་ཚོ་ཡང་དོན་དག་ལོགས་རེད། ད་ཁོ་རང་ཚོ་གི་དེ་འདྲ་གི་མིང་དེ་བཏགས་བཞག་རེད། ད་འདི་སྒང་ལ་ད་འདི་དེ་འདྲ་གི་མིང་དེ་བཏགས་ཡོད་ཙང་། ད་ཡིག་ཚང་ཚད་ལྡན་དེ་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཁོ་དམག་དང་འབྲེལ་བ་ཡོད་ཙང་། ཨ་ནི་ད་དམག་གི་སྡེ་ཚན་དེ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་དེ་ནང་བཀོད་བཞག་རེད། དེ་རེད། དེ་ཡིན་དུས་སྒང་ལ་དམག་གི་དེ་ནང་བཀོད་ཡོད་ན་ཡང་། ད་མིང་གི་རྒྱལ་ཡོངས་ཀྱི་དམག་གི་སྒྲིག་འཛུགས་བྱེད་ཡོང་དུས་སྒང་ལ་ད་བོད་དང་འབྲེལ་བ་ཡོད་ཡ་གི་དམག་གི་སྒྲིག་འཛུགས་ཟེར་ན་འདྲ། དམག་གི་གོ་གནས་དེ་ཚོ་ནང་ལོགས་ལ་བརྩི་གི་མེད་ཡ། དེ་རེད། དེ་འདི་སྒང་ལ་ད་ཡིག་ཚང་ཁུངས་ལྡན་དེ་ཚོ་གི་སྤྱི་ཚང་མ་གོ་གི་ད་དེ་བརྗོད་བྱ་གི་གོ་སྟངས་དེ་གཅིག་པ་རེད། ད་འདི་གི་གསལ་བོ་ཅིག་ར་འཕྲོད་པ་དང་། ཨ་ནི་ད་བདེན་དཔང་བྱེད་ཡ་དེ་ཆི་ཟིག་བྱས་ཡོད་རེད་ཟེར་ན། ཨ་ནི་བོད་གི་ས་ཆ་ལ་ད་ཅིག་ཏུའུ་ཀྲི་ཧུའེ་སི་སི་ཟེར་ཡ་འདྲ། ཞང་ཝེ་སི་ཟེར་ཡ་འདྲ། འདི་འདྲ་གི་དམག་གི་སྒྲིག་འཛུགས་ཀྱི་མིང་བཏགས་ཡ་དེ་མིང་སྟོང་པ་ཅན་ཅིག་ཡིན་པ་མ་གཏོགས། ད་མིང་རྒྱལ་ཁབ་ཀྱི་གཞུང་དམངས་གཉིས་ཆ་གི་དེ་ལ་དངོས་གནས་དོན་དམ་པའི་དམག་གི་སྒྲིག་འཛུགས་ཅིག་ཡིན་པ་ལ་ངོས་ལེན་བྱེད་ཀྱི་མེད་ཡ་དང་། ཁོ་རང་ཚོ་གི་ཡང་དམག་གི་སྒྲིག་འཛུགས་དེ་ནང་བརྩི་གི་མེད་ཡ་དེ་གསལ་བོ་རེད་ཟེར། ད་དེ་འདྲ་འདྲ་བོ་ཅིག་རེད། ལགས་སོ། ད་ཐུགས་རྗེ་ཆེ། དུས་ཚོད་ད་དགའ་སོང་ཟེར། དུས་ཚོད་ཨོ་ཙི་འགོར། དུས་ཚོད་ཨོ་ཙི་འགོར་འདུག་ད་འདི་ལ་ཨ་ནི་ཚང་མ་ལ་ཨ་ནི་དགོངས་འགལ་མེད་པའི་ཞུ་ཡ་དང་། ད་ག་དུས་ཡིན་ན་དུས་ཚོད་འགའ་འགྲོ་གི་འདུག་ཨ་ནི་དངོས་གནས་ད་འདི་ཅིག་ག་རེ་སོང་ནས་བརྗོད་བྱ་གི་སྒང་ནས་ཨ་ནི་ཆ་ཚང་ཟིག་ཉན་དུ་མ་སོང་ན་རྗེས་མ་ཡར་མར་གཏུག་བྱས་ན་ཡང་ཅིག་མགོ་རྙོག་འདྲ་བོ་ཅིག་ཡོད་ས་རེད་བསམ་ནས། ཨ་ནི་ད་རེས་ད་འདི་འདྲ་ངོ་སྤྲོད་བྱས་ཡིན། ཨ་ནི་ད་ཅིག་ཚང་མ་ཡང་ལྕགས་སྲིན་པོ་འདྲ་བོ་ཅིག་ཡང་ན་ཉོ་ཏོ་འདྲ་བོ་ཆགས་ཡིན་ན་དགོངས་འགལ་རྩ་བ་ནས་མེད་པར་གྱིས། ཨ་ནི་ཚང་མ་གཟའ་མཇུག་སྐྱིད་པོ་ཅིག་ཡོད་ཡ་གི་སྨོན་ལམ་ཡོད། ཨ་ནི་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།